ཨ་ནི་ཀུན་སློང་དེ་ག་ཚོད་རེད། ད་མདོར་ན་ད་དེ་རིང་ད་ལན་ཅིག་དལ་བརྒྱད་འབྱོར་18་ཚང་བའི་རྟེན་བཟང་རྨི་ལམ་ལྟ་བུ་ཅིག་ད་ག་ཚོད་རེད། མི་སྲིད་པ་ཞིག་སྲིད་པ་ཅིག་བྱུང་བ་རེད། འོ་དེ་དམ་པའི་ཆོས་དང་མཇལ་ཚུལ་བྱས་ལ་དེ་ནི་ཆུད་ཟོས་མ་བཏང་བ། སྡིག་པའི་རྒྱུ་འབའ་ཞིག་མ་བཙོང་བ། ནི་ད་དེ་རང་གི་སྐྱེས་བུ་འཁོར་བ་ལས་གྲོལ་བའི་ཐར་པའི་གོ་འཕང་ཐོབ་པ་དེ་ཙམ་མ་ཡིན་པ། ཨ་ནི་ད་མི་ལུས་ཐོབ་པའི་སྐལ་བ་དེ་སེམས་ཅན་ཕན་ཐོགས་བྱས་དེ་རེད། ད་སེམས་ཅན་གཅིག་ཡིན་ན་རེད། འབུ་སྲིན་མི་གཅིག་ཡིན་ན་རེད། འབུ་སྲིན་གཅིག་ཡིན་ན་རེད། ག་འདི་འོ་ད་ཕན་ཐོགས་བྱས། ཕན་ཐོགས་བྱས་པར་གནོད་མ་སྐྱེལ་དབང་དུ་སོང་བ། གནོད་སྐྱེལ་ན་ཕན་ཐོགས་བྱས། གནོད་མི་སྐྱེལ་བ་ནི་ཞི་བྱ་དང་ཕན་ཐོགས་བྱ། ཡིན་ཟེར་བས་ད། སེམས་ཅན་དམྱལ་བ་གྲངས་ལས་འདས་པ། ཡི་དྭགས་གྲངས་ལས་འདས་པ། དུད་འགྲོ་གྲངས་ལས་འདས་པ། མི་གྲངས་ལས་འདས་པ། ལྷ་གྲངས་ལྷ་མ་ཡིན་དུ་བར་དོ་སེམས་ཅན་གྲངས་སེམས་ཅན་ཐ་གཅིག་ཀྱང་མ་ལུས་ཐམས་ཅད། ཨ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་དྲངས་ནས། ང་ཚོའི་མི་འདི་རྒྱུ་ད་ཚོ་རེད། སྡུག་བསྔལ་བ་སྡུག་བསྔལ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་དྲངས་ནས་ནི། བདེ་སྐྱིད་བདེ་བ་ཚོང་དང་འདི། ཡ་ནི་བླ་ན་མེད་པ་རྫོགས་པའི་སངས་རྒྱས་གོ་འཕང་ལ་བཀོད་པར་བྱ། ང་ནི་འབྲས་བུ་བཀོད་པར་བྱ། དེའི་ཆེད་དུ་ཟས་བཀོད་པར་བྱ་བ་ལ་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་དེའི་ཆེད་དུ་ངས་དམ་པའི་ཆོས་གསུངས་ཅེས་སྙན་པ་ཅིག་ཀུན་སློང་། ཨོ་ད་དེ་ག་ཚོད་ད་རེད། ད་ག་ཚོད་ག་ཚོད་ལྟ་བའི་སྐོར་ད། སོ་ཤན་པ་དང་ཁ་མར་དེ་ཡིན་ནི་དུ་ད་ང་ཚོ་ག་ཚོད་རེད། ང་ཚོ་ཚང་མ་བག་ཆགས་འགྲོ་དང་ང་དང་ང་ཆེ་འགྲོ་དང་བག་ཆགས་འགྲོ་དང་འོ་དེ་ཚོ་ཚེ་འོ་དེ་ཚོ་ད་ཚེ་གཅིག་ཚོ་ཚེ་དང་ཤེས་པ། ཨ་ནི་ཁ་ཚ་རེད། འདི་ད་སང་དུ་ཟླ་བ་རྟག་པར་ཤེས་རབ་སྙིང་པོ་འདོན་དགོས་རེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མིག་ཁམས་མེད་འདི་སྐྱེ་མེད་སྐྱེ་མེད་རྣམ་པར་ཤེས་པ་གང་ཡིན་པ་དེ་མ་ད་མ་རིག་མ་རིག་ཟེར་ག་ཅིག་ད་དེ་ནང་ལ་བར་སི་དེ་མེད། བར་སི་ད་ན་ཚ་སྦྱོར་བ་འོ་དེ་མེད། དེ་ནང་ལ་བཅུག་དགོས་རེད། དེ་ནང་ལ་ད་དེ་ནང་ལ་འདུ་དེ་ནང་ལ་ཚང་མ་འདུ་འདུ་ད་འཁོར་འདས་ཀྱི་ཆོས་ཐམས་ཅད་འདུ་འདུ་རེད། དེ་ཡིན་ཡང་ང་ཚོ་འཛམ་བུ་གླིང་དེ་ཞེད་སྣང་ཞེ་པོ་ཅིག་བར་སི་ད་ལྟ་བར་སི་ར་དེ་བར་སི་བཅུག་ག་ཅེར་དེ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཆོས་འོ་དེ་ན་ད་ག་ཡིན་དེ་ཁོ་ཅིག་བར་སི་མེད་བར་སི་མེད་ཟེར་ཡ་འོ་དེ་ན་བཅུག་ད་བྱས་ཙང་ཚོ་སྒོམ་རྒྱག་རོགས་དེ་བ་དེ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད། ད་རེད། ད་གཟུང་བ་ཡུལ་དང་འཛིན་པ་ཤེས་པ་མེད་ཟེར་བ་དེ་དེ་དང་འཛིན་ཏེ་བྱེད་པ་པོ་ང་ཡོང་ཆེན་མ་རེད་བ་ནི། གཅིག་པ་རེད་དེ། བྱ་བ་དང་བྱ་བའི་ཡུལ་དང་ཡོང་ཆེན་མ་རེད། བྱས་ཙང་དེ་ཚང་མ་མེད། ཚང་མ་མེད་བཞིན་དུ་བྷའི་ར་སི་ཡོད་དེ་ཤེས་ཤིག་མ་རེད་པ། ཚང་མ་མེད། ཚང་མ་མེད་ཟེར་གོ་ར། ཨ་ནི་བྷའི་ར་སི་གཅིག་པུ་ཡོད་ཟེར། དེ་ཤེས་མ་རེད། བྱས་ཙང་གཟུགས་མེད་སྒྲ་མེད་མཉམ་དུ་བྷའི་ར་སི་མེད་པ་དེ་གཏོང་གི་རེད། བྱས་ཙང་བྷའི་ར་སི་མེད། ཞེད་སྣང་མེད། འཇིགས་སྐྲག་མེད། གཟུགས་མེད་ནི་གཟུགས་མེད། གཟུགས་མེད་སྒྲ་མེད་དྲི་མེད་འཇིགས་སྐྲག་མེད། བྷའི་ར་སི་མེད། འཇིགས་སྐྲག་མེད། ཡག་པོ་རེད། དེ་ནི་ཁ་སང་བཤད་ཚང་མ་སྙིང་པོ་དེ་རེད། ཞེས་ང་ཚོ་རྟག་པར་ཞིག་འདོན། དེ་ཡང་བྷའི་ར་སི་དེ་བྷའི་ར་སི་དེ་བདེན་པར་གྲུབ་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། དངོས་གནས་ཡོད་པ། དེ་ལ་དཔྱད་པ་རྒྱུ་ནས་མ་ད། ང་དང་ང་ཞིག་འགྲོ་དཔྱད་པ་རྒྱུ་ནས་མེད། བདེན་པར་གྲུབ་པ། དངོས་གནས་པར་གྲུབ་པ། ཤིང་ག་ར་དེ་གན་ཚ་དེ་གན་ཚ་བ་ར། རེད། ད་ག་ནང་བཞིན་ག་ཚད། དེ་འདུག་ག་ལ། ད་སྐྱེ་བོ་དེ་གང་ཟག་དེ། སྐྱེ་བོ་གང་ཟག་དེ་རང་ང་དེ་རེད་བ། རང་ང་དེ། སྐྱེ་བོ་ས་མིན་ཆུ་མ་ཡིན། ས། ད་གཟུགས་ཕུང་དེ་རེད་བ། དེ་མ་རེད། ཆུ་མ་ད་རླན་ཞིང་གཤེར་བ་དེ་མ་རེད། སྐྱེ་བོ་ང་དེ་སོ་སོའི་ང་དེ་ད། སྐྱེ་བོ་ས་མིན་ཆུ་མ་ཡིན། མེ་མིན་དྲོད་དེ་རླུང་མ་ཡིན། རྣམ་ཤེས་མ་ཡིན། སྐུ་མིན་ན་ད་རེ་རེ་བཞིན་དུ་མ་རེད། ཚང་མ་དེ་ང་དེ་ནི་ཚང་མ་དེ་མ་རེད། རྣམ་ཤེས་མ་ཡིན་སྐུ་མིན་ན་དེ་ལས་གཞན་ན་སྐྱེ་བོ་གང་། དེ་ལ་ལོགས་སུ་ང་ཞེས་ཅིག་ཡོད་མ་རེད་བ། བྱས་ཙང་། སྐུ་མིན་ན་དེ་ཚང་མ་དེ་ཚང་མ་ཡོད། ང་ཚོ་ཚང་མ་ཚང་མ་དེ་མེད་དེ་ང་མེད་ན་དེ་ལས་གཞན་ན་སྐྱེ་བོ་གང་ཡོད་མ་རེད། དེ་ལས་གཞན་དུ་ཡོད་མ་རེད། དེ་ལས་གཞན་ན་སྐྱེ་བོ་གང་། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་སྐུ་མིན་ན། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་སྐུ་མིན་ན། ཡང་དག་མ་ཡིན་སྐུ་མིན་དེ་ལས་གཞན་སྐྱེ་བོ་གང་། ད་འདིའི་ཚིག་དེ་ཡང་ཏག་ཏག་འགྲོ་གི་འདུག་འདི། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར་ཟེར། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན། འདུས་ཕྱིར་ཟེར། འདུས་ཕྱིར་བ། ཡང་དག་ཉིད་དུ་མིན་ཟེར། འདི་དཔེ་ཆ་བསྟན་པ་ཡིན། བློ་ལ་ཡག་པོ་འགྲོ་གི་མ་རེད་ཟེར། ང་རིག་པ་སྐྱོ་སོང་ཙང་། བྱས་ཙང་མདོར་ན་ད་སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། ཁམས་དྲུག་འདུས་པ་དེ་ལ་ནི་སྐྱེ་བོ་ང་ཞེས་ཕར་བཏགས་ཙམ་འགྲོ་བ། སྐྱེ་བོ་ཁམས་དྲུག་འདུས་པ་ལ་བརྟེན་ནས། ད་ང་རའི་མདོར་བརྟེན་ནས་ཟེར་ན་དགག་འདུག་བརྟེན་ནས། དེའི་སྟེང་དུ་ཟེར་བ་ལས་དེ་ལ་བརྟེན་ནས་ཟེར་ན་དགག་རེད་ཟེར། དེ་ལ་བརྟེན་ནས་ཕར་བཏགས་ཙམ་གྱི་རེད་བ། ང་དེ། སྐྱེ་བོ་གང་ཟག་ང་དེ། ཁམས་དྲུག་འདུས་པ་ལ་བརྟེན་ནས་ང་ཞེས་ཕར་བཏགས་ཙམ་དེ། འདི་ར། ང་ཡོད་སྟངས་དེ་རེད་བ། སྐྱེ་བོ་ཁམས་དྲུག་འདུས་པའི་ཕྱིར། དེ་ར་ཡང་དག་མ་ཡིན་ཇི་ལྟ་བ། ཇི་ལྟ། ཨ་ནི། རེད། ད་གདགས་གཞིའི་སྟེང་དུ་ཟེར་ན་གདགས་གཞིའི་སྟེང་ནས་ཕུང་པོ་གདགས་གཞིའི་ད་སྟེང་དུའམ་སྟེང་ནས། ཨ་ནི། རེད་ད། བདེན་པར་གྲུབ་པའི་ངའམ་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་ང་དངོས་གནས་པ་ཅིག་ཡོད་མ་རེད། འོ་དེ་དེ་རིང་སྣང་གི་བ་རེད། སྣང་བ་དེ་ཞེན་གྱི་བ་རེད། རྟག་ཏུ་རྟག་ཏུ་སྐྱེ་བ་ཐོག་མེད་པ་ནས། འོ་བྱས་ཙང་ང་ཚོ་འཁོར་བ་སྐྱེ། གང་དུ་འཁོར་བ་ལ་མཐའ་ཡོད་མ་རེད། མི་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་དེ་ད་སངས་རྒྱས་གྲངས་མེད། དེ་ད་སེམས་ཅན་གྲངས་མེད་སངས་རྒྱས་གོ་འཕང་ཐོབ་ཚར་རེད། སྟོང་ཉིད་རྟོགས་ཀྱི་བ་འདུག་ཟེར། དེ་ག་ད་འཁོར་བ་གྲོལ་ཚར་རེད། སངས་རྒྱས་གོ་འཕང་ཐོབ་ཚར་རེད། འོ་ཐུགས་སྲས་རེད། དེ་ད་ང་ཚོ་ད་ཉི་མ་ཏོག་ཙམ་ད་འདུག་པས་བྱས་ཙང་། ད་ཆའི་ཕུང་པོ་སྟེང་དུའང་ཕུང་པོ་སྟེང་ནས་ང་བདེན་པར་གྲུབ་པ་རང་དང་རང་བཞིན་གྲུབ་པ་དངོས་གནས་པ་ཅིག་ཚུར་སྣང་བ་དང་ཞེན་འདོད་ར། ད་དུང་ཞེན་ད་དུང་འདི་ཞེན་འདོད་ར། སྐྱེ་བ་ཐོག་མ་མེད་ཐབས། འགྲོ་བ་རིགས་དྲུག་འཁོར་བ། ད་རིགས་དྲུག་པོ་དེ་ག་ཚོད་རེད། སྡུག་བསྔལ་སྐྱེ་བ་ཐོག་མ་མེད་ནས་མྱོང་བྱ་བ་ད། བྱས་ཙང་དེ། བྱས་ཙང་འོ་ད་དེ་ཙང་ད་དེ་ཡང་མ་རེད། ཁ་སང་ཡང་དག་མ་ཡིན་ཇི་ལྟ་བར། ཡང་མ་རེད། དེ་ཙམ་རྡུལ་ཕྲན་ཙམ་ཡང་མ་རེད། ད་དེར་ཡང་མ་རེད། དངོས་རྣམ་དབྱེ་དེར་རམ། དེ་ནས་སྣང་བ་ཅིག་ཡོང་བ་རེད། ཨ་ནི། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར། ཨ་ནི་དེ་ཡང་ཁམས་རེ་རེ་ནང་ལ་བལྟས་པ་ན། ས་དེ། ད་གཟུགས་པོ་དང་ས་དེ། ས་དེ་སྔ་མ་རེད། ཆུ་དེ་སྔ་མ་རེད། མེ་དེ་སྔ་མ་རེད། རླུང་དེ་སྔ་མ་རེད། ཨ་ནི་ག་རེ་ཟེར། རྣམ་ཤེས་དེ་སྔ་མ་རེད། རྣམ་ཤེས་དེ་སྔ་མ་རེད། འོ་དེ་བྱས། བྱས་ཙང་དེ། དེ་གི་ཚོགས་པ་དེ་སྔ་མ་རེད། དེ་གི་ཚོགས་པ་དེ་སྔ་མ་རེད། དབུ་མའི་གཞུང་ནང་ལ་ཤིང་རྟ་ལ་རེ་རེ་ནས་ཤིང་རྟ་མ་ཡིན་པ་ཙམ་མ་ཟད་ཤིང་རྟ་ཚོགས་པ་དེ་ཤིང་རྟ་མ་ཡིན་ཟེར་བ་རེད། ཤིང་རྟ་གཅིག་པ་རེད། དེ་ན་ང་ཟེར་ཏེ། གདགས་གཞི་ཕུང་པོ་དེ་ལ་བརྟེན་ནས་ཕར་བཏགས་ཙམ། འོ་དེ་ཤིན་ཏུ་ཕྲ་མོ་བྱས་པ་རེད། དེ་དག་དེ་འདུས་བྱས་ཟེར་ཏེ། འདུས་བྱས་དེ་ཚང་མ་འཛོམས་པ་དེ་སྔ་མ་རེད། ཡང་དག་ཉིད་དུ་མིན། འོ་དེ་རེད། བྱས་ཙང་སོང་ཙང་དངོས་གནས་པ་ང་དངོས་གནས་པ་ཡོད་མ་རེད། བདེན་པར་གྲུབ་པ། རང་བཞིན་གྲུབ་པ། རང་ངོས་གྲུབ་པ། དངོས་གནས་པ་ང་དངོས་གནས་པ་ཡོད་མ་རེད། ང་ནི་ཚུར་གྲུབ་སྟེ་དངོས་གནས་པ་ཡོད་མ་རེད། ཚུལ་ཞིག་བྱས་ཙང་ད། དེ་སོང་ཙང་ད་བྱེད་པ་བྱ་བ་མྱོང་ཡ་དེ་མི་འདུག་བ། བྱ་བ་དངོས་གནས་པ་མྱོང་ཡ་ཞིག་མི་འདུག་བ། ཨ་ནི་ན་ཚ་དངོས་གནས་པ། བྷའི་ར་སི་དངོས་གནས་པ་ཅིག་མི་འདུག་བ། ང་ཚོ་སྐྲག་བསྡད་དེ་དངོས་གནས་པ་ཅིག་སྣང་། སེམས་འཁྲུལ་བ་སྣང་བ་དང་ཞེན་ཅིག་དངོས་གནས་པ་ཞེན་ཅིག་འོ་དེ་ཞེན་ཡ་དེ་རེད་བ་ལ། འཁྲུལ་པའི་སྐྲག་ཡ་དེ་རེད་བ་ལ། ཅི་མི་འདུག་ག་བྱས་ཙང་བྷའི་ར་སི་དངོས་གནས་པ་དེ་མི་འདུག་ག་ཁ་ཚོ་རེད། རྟོག་པས་ཕར་བཏགས་ཙམ་རེད་མ་གཏོགས་དངོས་གནས་པ་དེ་མི་འདུག་ག་ཆེན་ཞིག་དེ་མི་འདུག་ག་འོ་དེ་དགོངས་དགོས། དེ་དགོངས་དགོས་རེད། དངོས་གནས་པ་མེད་པ་དེ་མེད་པ་དགོངས་དགོས་རེད། བྱས་ཙང་ང་ཚོ་མ་གོམས་པའི་ད་མ་གོམས་པ་ལ་བརྟེན་ནས། མ་གོམས་པ་ལ་བརྟེན་མི་འཇིགས་སྐྲག་ཞེ་པོ་བྱས། དངངས་སྐྲག་ཞེ་པོ་བྱས། མི་ངུ་ཤི་འགྲོ་གི་རེད། འཇིགས་སྐྲག་དངངས་སྐྲག་གི། འོ་དེ་བྱས་རང་གི་སྒྲོ་བཏགས་བྱས། དེ་རེད། ད་ག་རེ་ཟེར་ཡིན། ལོ་སྔ་མ་གྲངས་མང་པོ་གྲངས་ཚར་ཡོད། ད་ལམ་རིམ་འབྲིང་ནང་ལ་གཏི་མུག་གི་རྗེ་རིན་པོ་ཆེ་ཚང་མ་འདི་སྒོམ་རྒྱག་དེ་དཔེ་མི་སྲིད་པའི་སྒོམ་རྒྱག་གི་བརྗོད་གཞི་བརྗོད་བྱ་དཔེ་མི་སྲིད་ཡག་པོ་རེད། ང་ཚོ་ཉིན་ལྟར་ཅིག་ཏུ་དྲན་དུ་སྒོམ་དེ་སྒོམ་རྒྱབ་སོང་ན། གཏི་མུག་གིས་སྒྲོ་བཏགས་པའི་རང་བཞིན་ལ། ད་རེད། སྒྲོ་བཏགས་པའི་རང་བཞིན་ལ་ཟེར་ཏེ། རེད་ད་གོ། བདེན་པར་གྲུབ་པ་རང་དང་རང་བཞིན་གྲུབ་པ་དངོས་གནས་པ་ཅིག་ཏུ་སྣང་བ་ལྟར། ད་བྷའི་ར་སི་ལ་ཆ་བཞག་ན་སྣང་བ་ལྟར། ཞེན་སྟེར་བ། སྣང་བ་ལྟར། ད་དངོས་གནས་པ་ཅིག་སྣང་བ་ལྟར་དངོས་གནས་པ་ཡིན་པ་ཡོད་པ་ཞེན་བྱེད། དངོས་གནས་པ་ དངོས་གནས་པ་ཅིག་ཡིན་པ། ཡོད་པ། དངོས་གནས་པ་ཅིག་ཡིན་པ་ཞེན་ཞིང་། འོ་དེ་གཏི་མུག་གིས་སྒྲོ་བཏགས་པའི་རང་བཞིན་ལ་ཟེར་བ། ཨ་ནི། སྡུག་མི་འདོད་ལ་སོགས་པའི། སྡུག་མི་འདོད་ལ་སོགས་པའི་སྒྲོ་བཏགས་ནས། སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས། སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས་སྒྲོ་བཏགས། ཨ་ནི་དེ་ནི་འདོད་ཆགས་ཞེ་སྡང་སྐྱེ་བར་འགྱུར་བས། སྡུག་མི་འདོད་ལ་སོགས་པའི་དང་པོ་གཏི་མུག་གིས་སྒྲོ་བཏགས་པའི་རང་བཞིན་དུ་མེད་པར་གྱུར་པ། དེ་མི་འདུག་ག། གཏི་མུག་གིས་སྒྲོ་བཏགས་པའི་རང་བཞིན། བྷའི་ར་སི་གཏི་མུག་གིས་སྒྲོ་བཏགས་པའི། དངོས་གནས་པ་ཅིག་ཞེན་ཅིང་། སྣང་བ་དང་ཞེན་ཅིང་། སེམས་འཁྲུལ་བ་ལ་དེ་ཞེན་ཅིང་། ཨ་ནི་དེ་ཉིད་དེའི་ཤུགས་ལ་དེ་སྒང་ལ། སྡུག་མི་འདོད་ལ་སོགས་པའི། སྡུག་མི་འདོད་ལ་སོགས་པའི། ཡག་པ་དང་མི་ཡག་པ་དང་སྡུག་མི་འདོད་མཛེས་དང་མ་མཛེས་པ་ཚིག་གང་དང་མང་པོ་ར་སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་ཕྱེ་ནས་སྒྲོ་བཏགས་པའི། སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས་སྒྲོ་བཏགས། ཞི་གནས་ས་ལ་ནི་འདོད་ཆགས་དང་ཞེ་སྡང་སྐྱེ་བར་འགྱུར་བས། སྐྱེ་བར་འགྱུར་བས། བྱས་ཙང་ད་ཡག་པོ་དང་ཡག་པོ་མིན་པ། ཡག་པོ་དང་ཡག་པོ་མིན་པ་ཁྱད་པར་ཕྱེ། ད་བྷའི་ར་སི་དེ་ཡག་པོ་མིན་པ། འོ་དེ་ཁོ་སྒྲོ་བཏགས། བྷའི་ར་སི་དེ་ཡག་པོ་མིན་པ་སྒྲོ་བཏགས། སྡུག་བསྔལ་ཡིན་པ་སྒྲོ་བཏགས། བྷའི་ར་སི་དེ་ཡག་པོ་མིན་པ། ད་འཁོར་བའི་བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་ནས་འཁོར་བའི་བདེ་བ་དང་སྡུག་བསྔལ་གཉིས་ཀྱི་ནང་སྡུག་བསྔལ་ཡིན་པ་སྒྲོ་བཏགས། ཨ་ནི་སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས་སྒྲོ་བཏགས་པའི་རང་བཞིན་ལ། འོ་དེ་དེ་ཡང་སྒྲོ་བཏགས་པ་རེད། དེ་ལ་བློ་འཁྲུལ་པས་སྒྲོ་བཏགས་པ་རེད། ད་ཅི་གཏི་མུག་གིས་སྒྲོ་བཏགས་པའི་རང་བཞིན་ལ་གཏི་མུག་གིས་སྒྲོ་བཏགས་ནས། ད་འདི་བྷའི་ར་སི་ན་ཚ་ཟེར་དངོས་གནས་པ་ཅིག་སྣང་བ་དང་ཞེན་གྱི་འདུག་སྒྲོ་བཏགས་པ། བྱས་ཙང་འདི་ཡོད་མ་རེད་པ། འོ་བྱས་ཙང་གཉིས་པ་འདི། འོ་བྱས་ཙང་འདི་ག་ཚོད་རེད། སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས། ཡག་པོ་དང་ཡག་པོ། སྒྲོ་བཏགས། སྡུག་མི་འདོད་ཁྱད་པར་ཕྱེ་ནས་སྒྲོ་བཏགས་སོ་ར། སྒྲོ་བཏགས་ནས། ཨ་ནི་འདོད་ཆགས་དང་ཞེ་སྡང་ལ་སོགས་པ་སྐྱེ་བར་འགྱུར་བས། དེའི་ཕྱིར་ཞི་གནས་ས་ལ། ཞི་གནས་ས་ལ་ནི་འདོད་ཆགས། ང་ཚོ་སེམས་པ་འདོད་ཆགས་ཞེ་སྡང་མཉམ་དུ་ཡག་པོ་དང་མ་ཡིན་པ་ཞེ་སྡང་ད་ག་མཉམ་དུ་ཡིན་ཟེར་གྱི་ཡོད་རེད། མ་རེད། འོ་ན་ཞིབ་ཚགས་དཔྱད་པ་བྱས་ན་འུ་ཐུག་རེད། དང་པོ་སྡུག་མི་འདོད་ལ་སོགས་པའི། སྡུག་མི་འདོད་ལ་སོགས་པའི་ཁྱད་པར་ཕྱེ་ནས་ས། ཁྱད་པར་ཕྱེ་ནས་སྒྲོ་བཏགས། སྒྲོ་བཏགས་སོ། དེ་མེད་པ་དེ་ལ་ཁོ་ཚོ་འོ་དེ་ཡོད་པ་བཏགས་ར། ཡིན་པ་ལ་མ་ཡིན་པ་ག་ཚོད་ར། འོ་ད་དེ་སྒྲོ་བཏགས། འོ་ཞི་གནས་ས་ལ་ནི། ཞི་གནས་ས་ལ་ནི་འདོད་ཆགས་དང་ཞེ་སྡང་སྐྱེ་དགོས་རེད། འོ་དེ་ངེས་པར་དུ་ཤེས་དགོས་རེད། དེ་ངེས་པར་དུ་ཤེས་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་། བྱས་འདི་ཅི། བྱས་ཙང་དེ་ཕྱི་ཚུལ་ལ། འདོད་ཆགས་དང་ཞེ་སྡང་སྐྱེ་སའི་ཡུལ་དེ་མི་འདུག་བྱས་ཙང་འདོད་ཆགས་དང་ཞེ་སྡང་སྐྱེ་སའི། ཁོ་ཚོའི་ཡིད་ཆེས་དད་ས། ཁོ་ཚོའི་བློས་འཛིན་ས། ཁོ་ཚོའི་བློས་ཞེན་ས། ཁོ་ཚོའི་ཡིད་ཆེས་དད་སའི་ཡུལ་སྦྱོར་བ། ཡག་པོ་ཞིག་དང་ལེགས་པ་ཞིག་དང་མི་ལེགས་པ་ཞིག་འདུག་ག་དེ་མི་འདུག་ག་དེ་མི་འདུག་ག་དེ་ནི་དང་པོ་བཞི་པ་དེ་གཏི་མུག་བདེན་འཛིན་གྱིས་སྒྲོ་བཏགས་པའི། གཏི་མུག་བདེན་འཛིན་གྱིས་ཁོ་དངོས་གནས་པ་ཅིག་ཡོད་ད་ཚོ་དེ་དངོས་གནས་པ་ཅིག་ཡ་ག་ཚོད་རེད། སྣང་བ་དང་ཞེན་པ་དེ་བ་ཞེན་སྒྲོ་ཞེན་ཞེན་དུ་སྒྲོ་བཏགས་རོ། སྒྲོ་བཏགས་རོ་བྱས་ཙང་། བྱས་ཙང་། འོ་དེ་དངོས་གནས་པ་དེ་ཡོད་མ་རེད། ཡུལ་དངོས་གནས་པ་དེ་ཡོད་མ་རེད། དང་པོ་དེ་དང་བཞི་པ་དེ། ང་ཚོ་སྡུག་བསྔལ་གྱི་རྩ་བ་དེ་བཞི་པ་དེ་འོ་དེ་རེད། འོ་དེ་རེད། དེ་མི་འདུག་ག་བྱས་ཙང་འོ་དེ་འདྲ་བའི་བསམ་བློ་ཞིབ་ཚགས་བཏང་ན། ཨ་ནི་གཞི་ནས་ཧ་གོ་གི་འདུག་བྱས་ཙང་བློ་འཁྲུལ་པ་ཡིན་པ་དེ་དེ་དགོས་ཀྱི་མི་འདུག་ག་བྱས་ཙང་། བྱས་ཙང་འདི་འདོད་ཆགས་ཀྱི་ཞེན་ས་དང་ཁོང་ཁྲོའི་ཞེན་ས་ཡོད་མི་འདུག་བྱས་ཙང་། ལེགས་པར་ཕྱེ་ནས་སྒྲོ་བཏགས་ཟེར། འདི་ནི་གཞི་ནས་ཙམ་འདོད་ཆགས་ཟེར་ན་སྐྱེ་བ་སྐྱེ། བློ་ཕྱིན་ཅི་ལོག་བློ་ཕྱིན་ཅི་ལོག་འོ་དེ་ལ་སྐྱེ་བར་འགྱུར་བས། དེ་དག་གི་འཛིན་སྟངས་ཀྱང་། དེ་དག་གི་འཛིན་སྟངས་ཀྱང་སུན་ཕྱུང་བར་ནུས་པ་ཡིན་ནོ། འཛིན་སྟངས་ཀྱི་འཛིན་སྟངས་ཀྱང་རིགས་པས། དེ་དག་གི་འཛིན་སྟངས་ཀྱང་རིགས་པས་སུན་ཕྱུང་བར་ནུས་པ་ཡིན་ནོ། འོ་དེ་ཚིག་ཞིབ་པོ་ཅིག་གནད་འགག་ཆེན་པོ་རེད། དེ་དག་གི་འཛིན་སྟངས་ཀྱང་། ད་ལྟ་མ་རྩ་བ་གཏི་མུག་བདེན་འཛིན་རོ། དེའི་གི་འཛིན་སྟངས། དེའི་ཆོས་ལ་འདོད་ཆགས་དང་ཞེ་སྡང་གི་འཛིན་སྟངས། འོ་ད་དེ་དག་གི་འཛིན་སྟངས་ཀྱང་རིགས་པས་ཟེར་ཡ། རྒྱུ་མཚན་སྒོ་ནས། རྒྱུ་མཚན་སྒོ་ནས། རིགས་པ་ཡང་དག་པ། རྒྱུ་མཚན་སྒོ་ནས། རྒྱུ་མཚན་གྱི་དཔྱད་ཞིག་འདུག་ག་ལ། དཔྱད་ཁ་ཚོད་བརྟག་དཔྱད་ཞིག་འདུག་ག་ལ། དེ་དག་གི་འཛིན་སྟངས་ཀྱང་། དེ་དག་ས་གི་འཛིན་སྟངས་ཀྱང་། འོ་དེ་ག་བཀོད་དེ། འཛིན་སྟངས་ཀྱང་རོ། འོ་དེ་ནི་རིགས་པས། རྒྱུ་མཚན་ཡང་དག་པ་རིགས་པས་སུན་ཕྱུང་བར་ནུས་པ་ཡིན་ནོ། འོ་དེ་དེ་མེད་པ། དེ་མེད་པ་སོང་ཙང་འོ་དེ་བློ་དེ་ཕྱིན་ཅི་ལོག་ཡིན་པ། འོ་དེ་གི་ད་དེ་ལས་སུ་དེ་རྟོགས་པས་ནི་བློ་དེ་ག་ཚོད་རེད། ལྡོག་ཐུབ་པ་རེད་ད། དེའི་ཞེན་པ་དེ་ད་སུན་ཕྱུང་བར་ནུས་པ་ཡིན་ནོ་ཟེར། འོ་རེད་ཟེར། ད་ཕྱིན་ཅི་ལོག་བློ་ཕྱིན་ཅི་ལོག་ཡིན་པ་ད། འོ་ན་དེ་བློ་ཕྱིན་ཅི་ལོག་དེ་དེ་འདྲའི་གོམས་པ་དེ་ནི་བློ་ཕྱིན་ཅི་ལོག་དེ་ཟད་པ་བྱེད་ཐུབ་པ་རེད། མེད་པ་བྱེད་ཐུབ་པ་རེད། བྱས་ཙང་དེ་རིང་ང་ཚོ་འཁོར་བ་ལས་གྲོལ་སྟངས་དེ། འོ་འཁོར་བ་ལས་གྲོལ་སྟངས་དེ་འདུག་ཟེར། སྟོང་ཉིད་རྟོགས་པས་ནི་འཁོར་བ་ལས་གྲོལ་སྟངས་འདུག་ཟེར་ཡིན་པ་རེད། བྱས་ཙང་འཁོར་བ་ལས་གྲོལ་སྟངས་དེ། བྱས་ཙང་དེའི་གི་ཐོག་འཁོར་བ་ལས་གྲོལ་སྟངས་སྟེང་དུ། བྱས་ཙང་འོ་འདུག་སེ་རེད། དཔེ་མི་སྲིད་པའི་དོན་གསལ་པོ་དཔེ་ཡག་པོ་རེད། གསལ་པོ་དེ་ང་ཚོ་སྒོམ་རྒྱག་དུས་དཔེ་མི་སྲིད་ཡག་པོ་རེད། དེ་འདྲའི་ཡག་ལ་གསལ་པོ། བྱས་ཙང་དེ་འདྲ་སོ་སོ་རེད། བྱས་ཙང་དེ། བྱས་ཙང་དེ་བྷ་ར་སི་དེ་ད་ང་བྷ་ར་སི་ལ་ཡུལ་བྷ་ར་སི་དེ་ང་ཚོ་བྱས་ན་དེ་ཡག་གི་འདུག་ད་དེ་རེད། འདི་ཡུལ་ལེགས་པ་དང་མི་ལེགས་པའི་ཁྱད་པར་ཕྱེ་ནས་ནི་སྒྲོ་བཏགས། དེ་ཉིད་འདོད་ཆགས་ཞེ་སྡང་སྐྱེ་བར་འགྱུར་བས་སོ། འོ་དེ་དག་གི་འཛིན་སྟངས་ཀྱང་ནི་རིགས་པས་སུན་ཕྱུང་བར་ནུས་པ་ཡིན་ནོ། འོ་དེ་དྲི་བ་དྲིས་ནས་དྲན་ཐུབ་ཚོད་བརྟག་པ་འོ་དེ་ཚོ་དྲིས་ནས་ཚོད་སྒོམ་རྒྱག་ལ་ཕན་པ་ཤར་བ་རེད། གསལ་པོ་འདུག་ག་དེ་ལ། དེ་ལྟར་དེ་རང་ཚོ་ཚོར་སྣང་དེ་རྒྱུ་བྷ་ར་སི་ཕར་ཞེན་དེ་རྒྱུ་དངོས་གནས་པ་ཅིག་བསྟན་མི་འདུག་ག་བྱས་ཙང་དེ་ཞེན་སྣང་། དངོས་གནས་དུ་སྣང་བ་དེ་ཕར་ཞེན་བྱས། དངོས་གནས་པ་ཞེན་བྱས། དེར་བརྟེན་ཞེན་སྣང་དང་ཞུ་སྐྲག་པ་ཞུ་བྱེད་ཀྱི་རེད། འོ་དེ་སྐྲག་པ་དེ་དེ་འདྲའི་གི་སྐྲག་པ་དངོས་གནས་པ་ཅིག་ཡོད་མ་རེད། འོ་དེ་འོ་ཚོ་རེད་ད་དེ། འོ་ད་འོ་དུ་ཚད་ད། ད་ད་ད་ག་ཚོད་རེད། ཡ་ད་དེ། རེད། དོན་དག་བྱང་ཆུབ་སེམས་ཀྱི་ད་བློ་སྦྱོང་ཉམས་ལེན་དགོས། ཀུན་རྫོབ་བྱང་ཆུབ་སེམས་ཀྱི་ད་བློ་སྦྱོང་ཉམས་ལེན་བྱ་ཆོག་པ། ད་དེ་ཀུན་ད་དེ་ཀུན་རྫོབ་བྱང་ཆུབ་སེམས་ཀྱི་ཚིག་གཅིག་གིས་བཤད་ན། འོ་དེ། ད་རེད། བཀའ་གདམས་སྐད་ཆ་ཕྱེད་ཀ་བས། ད་ངས་སྐད་ཆ་མ་ཉན་ཤེས། སྒྲོམ་གཞི་རུ་དེ་རྨང་གཞི་རུ་དེ་བཤད་ཚར། ལེ་ལན་ཐམས་ཅད་གཅིག་ལ་ད་ཀུན་ལ་བཀའ་དྲིན་ཆེ་བ་སྒོམ་ཟེར། ངས་ལ་ད་ངས་ཀུན་ལ་བཀའ་དྲིན་ཆེ་བ་དེ་ངས་ལ་བཤད་ཀྱིན་ད། ལེ་ལན་ཐམས་ཅད་གཅིག་ལ་ད་དེ་ལ་བཞག་ཨ་ནི་ཀུན་ལ་བཀའ་དྲིན་ཆེ་བ་སྒོམ་ཟེར་བཤད་ཀྱིན་ད་ངས་ལ། ཀུན་ལ་བཀའ་དྲིན་ཆེ་བ་སྒོམ་ད་མདོར་བསྡུ་ན་ག་ཚོད་ཀྱི་མ་ངས་མ་བཤད་ཚར་རེད་ཅིག་ལ། བཤད་ས་ད་ཡིན་ན་ཡང་རེད་བཤད་ན་ཡག་གི་རེད། ད་ཐུགས་ཟིན་ད། ཀུན་ལ་བཀའ་དྲིན་ཆེ་བ་ཀུན་བཀའ་དྲིན་དང་པོ་དེ། ད་བཀའ་དྲིན་དཔེ་ཟབ་ཤོས་དེ་རེད། ཟབ་ཤོས་དེ། ཨོ་དེ། ད་རང་ལ་མ་གུས་པ་མ་གུས་པ། རང་ལ་མེད་དང་རང་ལ་མ་གུས་པ། རང་བ་གཞན་དག་གཞན་དེ་གི་སྣང་ཆུང་བཏང་བྱས་མ་གུས་པ་བྱས་པ་དང་ནི་གང་ཡོད་རེད་ད། དེ་རེད། ད་ལུས་ཀྱི་དྲ་ལམ་ག་ཚོད་དེ་རང་ལ་མ་གུས་པ་བྱས་པ་ག་ཚོད་རེད། དཔེར་ན་རེད། ཡ་རང་མིག་གིས་རང་མ་དམའ་པོ་བལྟས་པ་དེ་འདུག་ཡ་ཅི་རང་བའི་དམའ་པོ་རང་མ་འོག་ལ་དམའ་པོ་བལྟས་ཅི་གང་ལྟར་ཅི། གང་ལྟར་ད་རང་ལ་ཡོན་ཏན་མེད་པ་དང་ག་ཡིན་ན་ད་ཅིག་མེད་པ་བལྟས་ཅི་གང་ལྟར་ག་ཡིན་ན་དཔེ་ཆ་མི་ཤེས་པ་ནི་གང་ད་ག་ད་རྒྱུ་ནོམ་ང་ཡོད་རེད་ད། ཨ་ད་ད་ནི་གང་ཡིན་ད། རང་ལ་མི་དགའ་བ་དང་། རང་ལ་མི་དགའ་བ། ཁོང་ཁྲོ་སོགས་མི་དགའ་བ། དེ་ག་ད་དེ་སྐྱེ་བ་འདི་ལ་སྔ་མ་ཐུག་མྱོང་བ་དེ་འདྲ་མ་རེད། ཁོ་མཐོང་ཙམ་ཉིད་ནས་ཁ་ཅིག་ངོ་ཐོག་དེ་འདྲ་མང་པོ་ཡོད་ལ་མཐོང་ཙམ་ཉིད་ནས་རང་མི་དགའ་བ། དེ་སྐྱེ་བ་འདི་སྔ་མ་སྐྱེ་བ་འདི་ང་དེ་རིང་སྔ་དྲོའམ་ཁ་སང་ངམ་ལོ་སྔ་མའམ་སྤུ་གུ་ཆུང་ཆུང་ཅིག་ཕར་རང་གི་སྡུག་པ་བྱས་བྱས་པ་དེ་གང་ཡང་ཡོད་མ་རེད། དེ་འདྲ་ལོ་རྒྱུས་གང་ཡང་ཡོད་མ་རེད། ད་སྐྱེ་བ་དེ་ལ་དང་པོ་སྐྱེ་བ་དེ་ལ་དང་པོ་ཐོག་མ་ཡིན་ནས་ཐུག་ཙམ་ཡིན་ནས་ལམ་སང་མི་དེ་ནི་མི་དགའ་བ་ཡོང་གི་འདུག་བ། རང་ལ་མཐའ་གཅིག་ཏུ་མི་དགའ་བ། རང་འགའ་ཤས་ཐུག་པ་དང་དཔེ་ཤུགས་དགའ་བོ་ཞིག་འདྲ་ཡོང་གི་འདུག་བ། ཡང་འགའ་ཤས་ཐུག་པ་དང་མི་དགའ་བ་ཞིག་འདྲ་ཡོང་གི་འདུག་ཐུག་པ་དང་སྐྱེ་བ་འདི་ཡི་དུས་སྔ་མ་ཅིག་ཆང་ཅིག་གི་གནོད་པ་རྒྱག་ཅིག་གི་བྲལ་བ་དང་ཅིག་གི་ལོ་རྒྱུས་མེད་ན་ཡང་། ཨོ་ཟེར་གྱི་འདུག་ཨ་ཙི་ད་ངས་ད་དེ་འདྲའི་ད་དེ་འཕྲོས་བཤད་རེད་ད། དེ་ངས་རིག་པ་ཅིག་བསྟན་པ་དེ་ངས་རིག་པ་ཡག་པོ་ཙང་ང་དྲན་འདུག་ད་དོན་དག་དག་གི་ཡིན་ཡང་ཚིག་དེ་དྲན་ཐུབ་ན་ཡག་པོ་འདུག་འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་ཚུར་གནོད་མི་བྱེད་དེ། དེ་སྤྱོད་འཇུག་གི་ཚིག་འདི་ལྟར་ཕར་གནོད་མ་བྱས་ཏེ་ང་ཚོས་ཉིན་མོ་རྟག་པར་དྲན་དགོས་ཀྱི་རེད། དེ་མ་དྲན་ན། དེ་མ་དྲན་ན་འོ་ད་དེ་གཅིག་མ་འགྲིག་པ་བྱས་ད་ཕར་ཕྱིར་སོ་སོའི་སེམས་ལ་སོ་སོའི་ལས་བསགས་བྱས་པ་དེ་ལ་སྐྱེ་བ་སྔ་མ་སྐྱེ་བ་སྔར་ལས་བསགས་བྱས་པ་དེ་ལ་སོ་སོ་རང་ལ་སྐྱོན་འདེབས་སྐྱོན་འདེབས་སོ་སོ་སྐྱོན་འདེབས་པ་ཕྱི་རོལ་པ། སྐྱོན་འདེབས་པ་ཕྱི་རོལ་པ། ཨོ་འདུག་གཞན་ལ་སྐྱོན་འཛུགས་བྱས་ཚང་མ་དེ་ག་ཚོད་རེད་མ་འདེབས་ལམ་སང་གཞན་དག་འདུག་འཛུགས་བྱས་ནས་གཞན་དག་གི་མགོ་སྐོར་བཏང་ཡ་དང་དེ་ག་གནོད་རྒྱག་ཕར་གནོད་རྒྱག་དང་དེ་འོ་ད་བསད་ཡ་དང་འོ་ད་ཚང་མ་དེ་ཡོང་གི་རེད། དེ་རྗེས་སུ་རང་ཅག་འོ་དེ་ཁོང་ཁྲོ་ཟ་བྱས་འོ་ད་ད་ག་ནི་ཉོན་མོངས་པ་མ་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་མང་པོ་ཡོད་རེད་པ། ད་ཁོང་ཁྲོ་ལ་ད་ཅིག་རེད་པ། ད་གནོད་པ་བྱས་འོ་ད་དེ་འདྲ་ཡོང་གི་རེད། ད་རྗེས་སུ་རང་ཅག་བྱས་ཙང་། དེ་ཡང་ལས་སེམས་ཅན་གྱི་སེམས་ཀྱི་ཆོས་མ་ཟིན་ད་ལྟ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་ཚུར་གནོད་མི་བྱེད་དེ། དེ་ཙང་ང་རང་གི་ཕར་གནོད་པ་བྱས་མེད་ན་སུ་གང་གིས་ཚུར་གནོད་པ་བྱེད་ཀྱི་མ་རེད། དེ་རེད། སུ་གང་གིས་གནོད་པ་བྱེད། ང་རང་གི་ཕར་གནོད་པ་བྱས་མེད་ན་ཚུར་སུ་གང་གིས་གནོད་པ་བྱེད། འོ་གྲོག་མ་ཡིན་གྱི་ད་མི་འགའ་ཤས་ལ་གྲོག་མ་ས་ཤ་ཅིག་ལ་གྲོག་མ་འགའ་ཤས་ལ་ཡང་། དེ་ཚང་མ་ལ་ཚང་མ་དེ་ཡོང་བ་རེད། ཁ་ཤས་ཁ་ཤས་སུ་ཡོང་བ་རེད། གྲོག་མ་སོ་ཡ་དང་མོ་སི་ཀི་ཊོ་སོ་རྒྱག་དང་དུག་སྦྲང་སོ་རྒྱག་ཚང་མ་གཅིག་པ་རེད། ཡིན་གཅིག་མིན་གཅིག་མི་གཅིག་པ་གཅིག་པ་རེད། ད་དུག་སྦྲང་སོ་རྒྱག་དང་སོ་དང་ང་རང་གི་ཕར་གནོད་པ་བྱས་མེད་ན། བྱས་ང་རང་གནོད་པ་བྱས་མེད་ན་འདི་སུ་གང་གིས་ཚུར་རང་གནོད་པ་བྱེད་མ། འགའ་ཡང་ཚུར་གནོད་མི་བྱེད་དེ། བྱས་ཙང་འོ་དེ་ཟེར་ག་ཚོད་རེད། འགའ་ཡང་ཚུར་གནོད་མི་བྱེད། སྔ་ཕྱིར་ཕར་རང་གིས་གནོད་པ་བྱས་མེད་ན་འོ་ད་འགའ་ཡང་ཚུར་གནོད་མི་བྱེད། སུ་གིས་གནོད་པ་བྱེད་ཡོད། སུ་གང་གིས་གནོད་པ་བྱེད་ཡོད་མ་རེད། དེ་ཕར་ཕྱོགས་ཀྱི་དེ་ནི་མི་ཕར་ཕྱོགས་ཀྱི་གཞན་གྱིས་ག་ཚོད་རེད། གཞན་བྱུང་ད་ཆེ་ཕར་ཕྱོགས་ཀྱི་གཞན་ནས་བྱུང་བ་མ་རེད་གནོད་པ་དེ། དེ་གཞན་གྱིས་ཚུར་རང་གནོད་པ་བསྐྱལ་ཏེ་རང་གིས་མ་བྱུང་བ་དེ་རང་གིས་ཕར་གཞན་གནོད་པ་བསྐྱལ་བའི་དེ་འགྲིག་པ་རེད། རེད། ང་རང་གིས་གཞན་ལ་གནོད་པ་བསྐྱལ་བའི་དེ་འགྲིག་པོ། འོ་བྱས་ཙང་འོ་ད་སྐྱོན་འཛུགས་ས་རང་རེད་མ་གཏོགས་ཕར་མ་རེད། ཕར་ཚུར་མ་རེད། བྱས་ཙང་། བྱས་ཙང་བྱུང་ན་ཉི་མ་རྟག་པར་ཞེས་ང་ཚོ་དེ་དྲན་ཤེས་བསྟེན་དེ་དཔེ་མི་སྲིད་པའི་གལ་ཆེ་ཤོས་དེ་རེད། དྲན་ཤེས་བསྟེན་འོ་དེ་དྲན་ཤེས་བསྟེན་དེ་གལ་ཆེ་ཤོས་དེ་རེད། བྱས་ཙང་དེ་དྲན་ཤེས་བསྟེན་དེ་ཡིས་མི་འདོད་པ་ག་རེ་བྱུང་ན་ཡང་སོ་སོ་རང་གི་སྐྱོན་ཡིན་པ། སོ་སོ་རང་གི་ལས་ཡིན་པ། ང་གཞན་ལ་གནོད་པ་བྱེད་པའི་འབྲས་བུ། འོ་ད་སོ་སོའི་ལས་ཡིན་པ། འོ་ད་སོ་སོའི་སེམས་ཀྱི་སྐྱོན་ཡིན་པ། སོ་སོའི་སྐྱོན་འོ་དེ། ལན་ཐམས་ཅད་གཅིག་ལ་བལྟ། ཀུན་ལ་བཀའ་དྲིན་ཆེ་བ་བསྒོམ་སོ། འོ་དེ་དེ་ལྟར་དུ་ད་ངས་དེ་ཚོ་ད་བཤད་ཚར་བའི་བཟོ་འདྲ་བྱས་སོང་། ལན་ཐམས་ཅད་གཅིག་ལ་བལྟ། རང་གཅེས་འཛིན་ག་རེ་མི་འདོད་པ་ག་རེ་བྱུང་སོ་སོར་ཉི་མ་རྟག་པར་མི་འདོད་པ་ག་འདྲས་བྱུང་ཆེ་ཆུང་ག་འདྲས་བྱུང་ནས། འོ་ད་བྷའི་ར་སི་ཀེན་སར་ག་རེ་ད་ག་རེ་བྱུང་། སོ་རང་གཅེས་འཛིན་ལས་བྱུང་། སོ་སོ་རང་གཅེས་འཛིན་ལན་གཅིག་ལ་བལྟ། དེ་ཚོ་ད་ངས་གཙོ་བྱས་དེ་འོ་དེ་དེ་ཡི་ག་ཚོད་རེད། ང་ད་བརྗེད་བཞག་ཕྱེད་ཀ་ཅིག་ཡང་བརྗེད་སོང་། རེད། ད་འདི་འོ་རེད། ད་ཀུན་ལ་བཀའ་དྲིན་ཆེ་བ་བསྒོམ་ཟེར་དེ་ངས་བཤད་སྟངས་དང་པོ་དེ་ཞིག་ཡིན། བྱས་ཙང་དེ་བཤད་པའི་མཇུག་ལ་ཨ་ནི་ལན་འདེབས་ཅིག་བལྟ་ཟིན་དེ་ནི་ཡག་པོ་ཡོད་རེད། དེ་དེ་སེམས་ལ་ཕན་ཆེ་བ་ཡོད་རེད། ད་རེད་སེམས་ལ་ཕན་ཆེ་བ་རེད། བྱས་ཙང་དེ་ད་འོ་དེ་འདྲ་ཅིག་ད། རང་ལུས་ངག་ཡིད་གསུམ་ག་རེ་དེ་སོ་སོར་གནོད་སྐྱེལ་མཁན་ཚོ་སོ་སོར་མི་དགའ་མཁན་ཚོ་གང་འདུག་དེ་དང་དེ་སོ་ད་དེ་ལ་སོ་དེ་ལ་སོ་དེ་ལ་ད་རང་གི་སེམས་དེ་རང་གཅེས་འཛིན་གྱི་རྗེས་སུ་འབྲང་ཡིན་ན། རང་གཅེས་འཛིན་གྱི་རྗེས་སུ་འབྲང་ཡིན་ན་དེ་ལ་དགྲ་ཞིག་ལྟ་གི་རེད་པ། རང་གཅེས་འཛིན་གྱི་རྗེས་སུ་མ་འབྲང་ན་དེ་ལ་དགྲ་ཞིག་ལྟ་གི་མ་རེད། ད་ཅི་རང་གཅེས་འཛིན་དང་གཅེས་འཛིན་གྱི་རྗེས་སུ་དེ་ལ་དགྲ་ཞིག་ལྟ་གི་མ་རེད། དེ་གཉེན་རེད་མ་གཏོགས་ཅིག་དགྲ་མ་རེད། བྱས་ཙང་རང་གཅེས་འཛིན་གྱི་རྗེས་སུ་འབྲང་དེ་ལ་དགྲ་ཞིག་ལྟ་གི་རེད། ཁྱེད་དེ་ལ་མིང་ག་རེ་བཏགས་མ་བཏགས་དེ་སོ་སོའི་བློ་རང་གཅེས་འཛིན་གྱི་རྗེས་སུ་འབྲང་དང་བྱང་ཆུབ་ཀྱི་སེམས་ཀྱི་རྗེས་སུ་འབྲང་འོ་དེ་ལ་རག་ལས་རེད། བྱང་ཆུབ་ཀྱི་སེམས་འདི་ལ་དགྲ་དང་གཉེན་གཉེན་མཆོག་ཏུ་གྱུར་པ་རེད། བཀའ་དྲིན་ཆེ་ཤོས་དེ་རེད། འོ། བྱས་ཙང་ད་རང་གཅེས་འཛིན་ཡིན་ད་དེ་དགྲ་ཟེར་བ་བྱས་ཙང་ང་ཚང་ཞིག་འགྲོ་ད་ཚུར་རེད་བ། དགྲ་ཟེར་བ། བྱས་ཙང་ད་དེ། ག་ཚོད་རེད། སྒྲིབ་པ་དང་བཅས་པ་སྡུག་བསྔལ་གྱི་རང་བཞིན་ཅན་རེད་བ། བྱས་ཙང་དེ་དེ་ལ་བརྟེན་ནས་ད་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་དེ་དེ་ལ་བརྟེན་ནས་སྙིང་རྗེ་སྐྱེ་དགོས་རེད། སྙིང་རྗེ་ཆེན་པོ། འོ་ད་སྙིང་རྗེ་ཆེན་པོ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། ད་སེམས་ཅན་དེ་རེད། ཁོའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ། བསྒྲལ་འདོད་པ་ཙམ་མ་ཡིན་པ་འདི་བསྒྲལ་བ་དེ་རང་གིས་བྱས་པ། ཁུར་རང་གིས་ཁུར་བླངས་པ། རང་གཅིག་པའི་འོ་དེ་དེ། འོ་དེ་དེ་ཁོ་ད་རེད། འོ་དེ་སྙིང་རྗེ་ཆེན་པོ་འོ་དེ་ག་ཚོད་རེད། འོ་དེ་ད་སྙིང་རྗེ་ཆེན་པོ་དེ་དེ་ལ་བརྟེན་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ། བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་བ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་བྱུང་། བྱང་ཆུབ་སེམས་དཔའ་ལ་བརྟེན་ནས་སངས་རྒྱས་བྱུང་། སངས་རྒྱས་ལ་བརྟེན་ནས་ཨ་ནི་སངས་རྒྱས་ཕྲིན་ལས་བྱུང་། སངས་རྒྱས་ཕྲིན་ལས་གཉིས་ཡོད་རེད། སངས་རྒྱས་རང་རྒྱུད་ཀྱི་བསྡུས་པའི་ད། ཐུགས་ཀྱི་བསྡུས་པའི་ད། དེ་ཕྲིན་ལས་གཅིག་དང་། ཨ་ནི་སངས་རྒྱས་ཕྲིན་ལས་ཀྱིས་ང་ཚོ་སེམས་ཅན་རྒྱུད་ལ་ཡོད་རེད། ང་ཚོ་སེམས་ཅན་རྒྱུད་ལ་རང་གི་བློ་དགེ་བ་དེ་ང་ཚོ་སངས་རྒྱས་ཀྱི་ཕྲིན་ལས་རེད། བློ་དགེ་བ། བློ་དགེ་བ་དེ་སངས་རྒྱས་ཕྲིན་ལས་རེད། སངས་རྒྱས་ཀྱི་ཕྲིན་ལས་གཉིས་ཡོད་རེད་བ། གཉིས་པ་དེ་འོ་དེ། བློ་དགེ་བ་དེ་རང་ཕྲིན་ལས་གཉིས་པ་དེ་ང་རང་སེམས་ཅན་རྒྱུད་ལ་ཡོད་རེད། རང་གི་བློ་དགེ་བ་དེ་སངས་རྒྱས་ཕྲིན་ལས་རེད། བྱས་ཙང་། བྱས་ཙང་ཨ་ནི་བདེ་བ་ཐམས་ཅད། བདེ་བ་ཐམས་ཅད་རང་གི་བློ་དགེ་བ་ལ་བརྟེན་བྱུང་བ་རེད། བློ་དགེ་བ། དེ་ལ་བྱུང་བ་རེད། སེམས་ཆོས་སོ་སེམས་དགེ་བ། སེམས་དགེ་བ་དེ་ལ་བྱུང་བ་རེད། རེད་ད་སེམས་དགེ་བ་དང་ད་ལས་དགེ་བ་ལས་དགེ་བ་ཡིན་པ་དེ་འོ་དེ་བྱུང་བ་རེད། བྱས་ཙང་རང་གི་འདས་མ་འོངས་ད་ལྟ་དེ་གི་ཐམས་སངས་རྒྱས་གོ་འཕང་དེ་གི་ཐམས་ཅད་ནི་ཡོང་ས་ག་ས་ལས་མི་དགེ་བ་ལ་བརྟེན་པ་བྱུང་བ་ལས་དགེ་བ་ལ་བྱུང་བ་རེད། ལས་དགེ་བ་དེ་སངས་རྒྱས་ཕྲིན་ལས་རེད། སངས་རྒྱས་ཕྲིན་ལས་རེད། བྱས་ཙང་དེ་སོང་ཙང་ཨ་ནི་སྐྱེ་བ་ཐོག་མ་མེད་པ་ནས་བརྩིས་ཡ། ཐོག་མ་མེད་པ། ཐོག་མ་མེད་པ་བསམ་བློ་ཡག་པོ་བཏང་དགོས། ད་ག་ཚིག་ད་ག་ཐོག་མ་ཟེར་བ་ནས་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་ན་ཧང་སྣང་བ་དགོས་ས་ཅིག་རེད། ཇི་ལྟར་དཔེར་ན་སྐྱེ་བ་ཐོག་མ་མེད་པ་ནས་འཁོར་བའི་སྡུག་བསྔལ་གྱིས་མནར་སའི་སྡུག་བསྔལ་ལ་དེ་བསམ་བློ་ཡག་པོ་བཏང་ན། ཨ་ནི་ཁྱོན་ནས་བཟོད་མི་ཐུབ་པ་ཅིག་ད་ལྟ་རང་པའི་སྡིག་པ་ཐམས་ཅད་སྤངས་ཏེ་དགེ་བ་ཐམས་ཅད་སྒྲུབ་དགོས་ཅིག་ཆོས་ཁོ་ན་བྱེད་དགོས་ཅིག་འོ་ཆོས་ཁོ་ན་བྱེད་དགོས་ཅིག་ད་སྡིག་པ་དེ་སྤངས་ཅིག་འོ་ད་ད་ལྟ་རང་སྤངས་ཅིག་ཆོས་ཁོ་ན་བྱེད་ཅིག་འོ་ཐུགས་རེ་རེད་བ། བབ་ས་ཚར་བ་རེད་བ། བྱས་ཙང་དེ་བསམ་བློ་ཡག་པོ་བཏང་ན་ཧ་ཅང་བཟོད་མི་ཐུབ་པ་ཅིག་རེད། ད་ལྟ་རང་ཆོས་ཁོ་ན། ད་ལྟ་རང་ཆོས་དེ་ཡང་ཆོས་ཁོ་ན། འོ་དེ་རེད་དེ་འདྲ་འདུག་བ། བྱས་ཙང་ད་ག་ཡིན་ནའི་རང་གཅེས་འཛིན་གྱི་ཅི་ཙམ་རང་བྱང་ཆུབ་སེམས་ཁོ་ན་ཉམས་ལེན་བྱས་ད་ཨ་ནི་རེད། འདོད་ཆགས་ཀྱི་ཅི་ཙམ་མ་འགྲོ་བ་ངེས་འབྱུང་ཁོ་ནས། འོ་དེ་བྱས་དེ་ག་ཚོད་རེད། གཏི་མུག་བདེན་འཛིན་གྱི་ཅི་ཙམ་མ་འགྲོ་བ་དེ་ཡང་དག་པའི་ལྟ་བ་ཁོ་ན་འོ་དེ་ཐང་མ་ཐང་མ་དེ་རེད་དོ། ག་ཡིན་ན་ད་མི་དགེ་བ་བཅུ་སྤངས་ཏེ་དགེ་བ་བཅུ་ཁོ་ན། དགེ་བ་བཅུ་ད་ལྟ་ལམ་སང་ཉམས་ལེན་བྱེད་དགོས། དེ་ད་ལྟ་དེ་ཁོ་ན་དེ་ཁོ་ན་བས་ཉམས་དེ་དེ་རེད་དོ། ད་ཀྱི་ན་ལ་སྔགས་ལ་མ་སྦྱར་བ་དོ་མདོ་རྐྱང་པ་སྦྱར་བ་ནི་འོ་དེ་རེད་དོ། བྱས་ན་ཧ་ལས་པ་རེད། དེ་ལྟར་ཐོག་མ་མེད་པ་ནས་ད་སྐྱེ་བ་ཐོག་མ་འདི་ཡི་ད་ཐོག་མ་མེད་པ་ནས་ཚུར་ཧ་ལས་པ་རེད། ད་ལྟ་བར་ད་ནམ་ མང་པོ་དེ་གི་ཐམས་ཅད་དེ་རྫོགས་པའི་སངས་རྒྱས་གོ་འཕང་གི་དེ་གི་ཐམས་ཅད་རང་གི་བློ་དགེ་བ་དེ་བྱུང་ལ། དེ་སངས་རྒྱས་ཀྱི་འཕྲིན་ལས་རེད། དེ་སངས་རྒྱས་ལ་དེ་སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའ་དེ་བྱང་ཆུབ་སེམས། བྱང་ཆུབ་སེམས་དེ་སྙིང་རྗེ་དེ། སྙིང་རྗེ་དེ་འོ་ད་སེམས་ཅན་སྡུག་བསྔལ་མནར་བ་སྒྲིབ་པ་དང་བཅས་པ་སྡུག་བསྔལ་མནར་བ་བྱུང་ལ། སྙིང་རྗེ་བྱས་ཙང་སྙིང་རྗེ་དེ་ད་ལྟ་རང་གི་དགྲ་བོ་ཟེར་གྱི་དེ་ས་སྡུག་བསྔལ་སྒྲིབ་པ་དང་བཅས་པ་སྡུག་བསྔལ་མནར་བ་འོ་དེ་ལ། དེ་ལ་དེ་སྙིང་རྗེ་བྱུང་བ། བྱས་ཙང་རང་གི་འདས་མ་འོངས་མཐར་ཐུག་ཅིག་དེ་གི་ཐམས་ཅད་སངས་རྒྱས་གོ་འཕང་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན། ནཱ་ག་ཏོ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚད་མི་སྦྱོར་བ་དེ་ཐམས་ཅད་རང་འོ་དེ་སྐུ་གསུང་ཐུགས་སངས་རྒྱས་ཐུགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཚད་མི་སྦྱོར་བ་ཐམས་ཅད་གཅིག་ཀྱང་མ་གཏོགས་ན་འོ་ད་ད་ལྟ་རང་གི་དགྲ་བོ་ཟེར་དེ་ཚོ་དེ་ལ་བྱུང་བ། བྱས་འདི་དེ་བྱས་ཙང་དེ་དེ་བཀའ་དྲིན། ད་དེ་བའི་བཀའ་དྲིན་པའི་ཁྱོན་ནས་བསམ་བརྗོད་ལས་འདས་པ་རེད་བ། བཀའ་དྲིན་འདས་མ་ཐག་ཏུ་དེ་གི་ཐམས་ཅད་རྨི་ལམ་ནང་གི་འདྲ་བ་ཞིག་དེ་གི་གང་བྱས་ཅི་ན་གནས་སྐབས་མཐར་ཐུག་གི་དེ་གི་ཐམས་ཅད་འཁོར་ལོ་ཐར་པའི་གོ་འཕང་ནས་སངས་རྒྱས་གོ་འཕང་གནས་སྐབས་མཐར་ཐུག་གི་གཅིག་གཅིག་ཀྱང་མ་ལུས་པ་ཐམས་ཅད་ནི་ད་རང་གི་དགྲ་བོ་ཅི་ལྟར་ཟེར་ས་ནས་བྱུང་བ་མེད། དེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བ་ཧ་བསམ་བརྗོད་ལས་འདས་པའི་བཀའ་དྲིན་ཆེན་པོ་རེད་བ། དཔེ་མི་སྲིད་པས། ཨ་དེ། ད་ཀུན་ལ་བཀའ་དྲིན་ཆེ་བ་ཀུན་སོགས་ཐུགས་རྗེ་བཀའ་དྲིན་ཆེ་བ་རེད། བྱས་ཙང་དེ། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་བྱུང་། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་བྱུང་། དེ་བྱང་ཆུབ་སེམས་ལ་སྦྱར་ཡོད་རེད། དེ་ཡིན་ན་ཡང་གཅིག་པ་གཅིག་རེད། དེ་སེམས་ཅན་དེ་འོ་ད་སེམས་ཅན་དེ་ལ་བརྟེན་ནས་ད་ལྟ་རང་གི་དགྲ་བོ་ཟེར་དེ་རེད་བ། དེ་འདས་པའི་སངས་རྒྱས་གྲངས་ལས་པ། མ་འོངས་པའི་སངས་རྒྱས་གྲངས་ལས་པ། སངས་རྒྱས་གྲངས་ལས་འདས་པའི་སངས་རྒྱས་ཐམས་ཅད་ཕྱོགས་བཅུ་དུས་གསུམ་ཐམས་ཅད་འོ་དེ་ལ་བྱུང་བ་རེད། རང་གི་དགྲ་བོ་དེ་ལྟ་ཚུལ་དུ་བྱུང་བ་རེད། ཨོ། རང་གི་དོན་དུ་སྐྱབས་འགྲོ་བྱེད་ས། རང་གི་དོན་དུ་སྐྱབས་འགྲོ་བྱེད་ས། བྱེད་ས། སངས་རྒྱས་ཐམས་རང་གི་དོན་དུ་སྐྱབས་འགྲོ་བྱེད་ས། ཨོ། ཚོ་རེད། ངན་སོང་སྡུག་བསྔལ་ལས། ངན་སོང་སྡུག་བསྔལ་ལས་གྲོལ། ངན་སོང་སྡུག་བསྔལ་ལས་ཐར་བ་དང་ནི་འཁོར་བ་ལས་ཐར་བ་དང་། དེ་ནི་ཐེག་དམན་མྱང་འདས་ལས་གྲོལ་བ། ནི་ཡང་རྫོགས་པའི་སངས་རྒྱས་གོ་འཕང་དུ། ད་དེ། ཨོ་དེ་སངས་རྒྱས་དེ། ཨོ་དེ། ཨོ་ད། སངས་རྒྱས་འདས་མ་འོངས་མཐར་ཐུག་སངས་རྒྱས་གཅིག་ཀྱང་མ་ལུས་པ་ཐམས་ཅད་འོ་དེ་ཡང་སྐྱབས་འགྲོ་བྱེད་འོ་དེ། འོ་དེ་ཁ་ཚ་ངན་སོང་སྡུག་བསྔལ་དུ་འཁོར་བ་སྡུག་བསྔལ་དུ་ཐེག་དམན་མྱང་འདས་དུ་ཐོན་གྱི་འོ་དེ་འདི་འོ་དེ་ལས་བྱུང་བ་རེད། རང་གི་དགྲ་བོ་ཚོ་དེ་དེ་ས་མི་དགའ་བ་ཁོང་ཁྲོ་བྱེད་ས་འོ་ནི་པའི་སྡུག་ཅག་སྐད་ཆ་སྡུག་ཅག་བཤད་ས་ག་ཡིན་ན་ད་ལུས་ཀྱི་ཡང་ཅིག་གར་ཚོ་རེད་རྡུང་རྡེག་བཏང་ཡིན་ན་ག་ཡིན་ན་ད་ཕར་ཅིག་གནོད་བསྐྱལ་བ་ཡིན་ན་ཅིག་གི་ཨོར་བ་འོ་ད་དེ་ལ་ད་བྱུང་བ་རེད། ཅིག་བསད་ཡིན་ན་རེད་ག་རེ་ཅིག་ཡིན་ན་ག་ད་ག་ད་འོ་ད་འོ་ད་དེ་དགྲ་བོ་ཟེར་བ་དེ་བྱུང་བ་རེད། སེང་གེ་ཐམས་ཅད་རྩ་ཆེན་པོ་ཞིག་རེད་དེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་རེད་བླ་མ་མཁྱེན། འོ་ད་འདི་རང་གི་དུས་རྟག་ཏུ་སྐྱབས་འགྲོ་བྱེད་ས་འོ་དེ་ག་རེ་ཉམས་ལེན་འགྲོ་ག་རེ་བྱེད་པ་དང་པོ་སྐྱབས་འགྲོ་རེད་པ། འོ་དེ་འོ་དེ་སངས་རྒྱས་ཐམས་ཅད་ཧ་ལས་པ་རེད་རྩ་ཆེན་པོ། བླ་མ་མཁྱེན། ད་ནང་བཞིན་གྱི་ཆོས་དེ་སངས་རྒྱས་ནི་ཆོས་བྱུང་བ་ར་དམ་པའི་ཆོས། འོ་དེ་ཚེ་དེ་རང་གི་དགྲ་བོ་དེ་བྱུང་ལ་ཆོས་དང་། སངས་རྒྱས་ཆོས་དགེ་འདུན་དགེ་འདུན་ཡང་དེ་ལས་བྱུང་འདུག་ད་སངས་རྒྱས་ལ་བྱུང་བ་དེ་སངས་རྒྱས་དེ་བྱུང་བ་ར་དེ་ཆོས་དེ་དེ་ལས་བྱུང་འདུག་དེ་ནི་རང་གི་དགྲ་བོ་སྲིད་དེ་སེམས་ཅན་དེ་བཀའ་དྲིན་ལ་བྱུང་ལ་ཆོས་དེ་དགེ་འདུན་ཟེར་བ་དེ་ཟེར་ནང་དུ་སྐྱབས་འགྲོ་བྱེད་སངས་རྒྱས་ཆོས་དགེ་འདུན། འོ་དེ་རང་གི་དགྲ་བོ་སྲིད་དེ་སེམས་ཅན་དེ་གཅིག་གཅིག་པུ་དེར་བརྟེན། ཁྱེད་ནི་ད་ལྟ་དེ་མེད་ན། ཨོ་དེ་མེད་ན་ཨ་ནི་དེ་མི་འདུག་ཨ། སངས་རྒྱས་ཆོས་ཀྱི་དེ་མི་འདུག་ཨ། ཡོང་ས་མི་འདུག་ཨ། ཁྱེད་ཚོ་དཔེ་རྩ་ཆེན་པོ་ཆོས་དེ། སངས་རྒྱས་ཆོས་ཀྱི་དེ་ཀུན་ཏུ་རྟག་པར་རང་དུ་སྐྱབས་འགྲོ་བྱེད་ཟེར། འོ་དེ་གི་ཕན་ཡོན་ནང་ལྟ་ཡོད་དེ། འོ་དེ་ཡོང་ས། འོ་དེ་ད་ལྟ་རང་གི་འདྲ་བོ་དེ་བྱུང་འདུག་དཔེར་བ་དེ་ཞིག་རྩ་ཆེན་པོ་ར། ཧ་ལས་པའི་ད་དུང་། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་བྱུང་ཟེར། ད་དེ་ངེས་པ་འགྲེལ་བཤད་མ་རྒྱབ་རོགས་ཚོ། ད་སངས་རྒྱས་ཆོས་ཀྱི་དོན་དུ་ཧ་ལས་རྩ་ཆེན་པོ་ཆོས་ར། བསམ་བརྗོད་བདེ་བར་ད། འདི་ལས་དུས་གསུམ་སངས་རྒྱས་རབ་ཏུ་བྱུང་། དེ་ལས་རྒྱལ་བས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་། ད་སེམས་ཅན་དེ་ལས་རྒྱལ་བས་བསྔགས་པ་སངས་རྒྱས་ཀྱིས་བསྔགས་པའི་ཡོན་ཏན་ཐམས་ཅད་འོ་ད། རེད། བྱང་ཆུབ་སེམས་དཔའི་སྤྱོད་ཡུལ་ཡོན་ཏན་ཐམས་ཅད། སོ་སྐྱེ་དང་འཕགས་པ་དང་། དེ་སངས་རྒྱས་སྤྱོད་ཡུལ་ཡོན་ཏན་སྣ་ཁ་ཚ་ཤོས་ཐམས་ཅད་ཡོང་ས་དེ། འོ་དེ་ལས་བྱུང་ན། འདི་ལས་རྒྱལ་བས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་། ཧ་ལས་པ། འདི་ལས་འཇིག་རྟེན་ཀུན་གྱི་བདེ་བ་ཐམས་ཅད་ང་ཚོ་འཁོར་བའི་བདེ་བ། འཁོར་བའི་བདེ་བ་ཐམས་ཅད་འོ་བྱུང་ཟེར་དུས་ད། འཁོར་བའི་བདེ་བ་ཐམས་ཅད་འདི་ལས་འཇིག་རྟེན་ཀུན་གྱི་བདེ་བ་འབྱུང་ཟེར། རྒྱུད་དང་ཚེ་ཚིག་བཞི་དང་བྱང་ཆུབ་སེམས་ཕན་ཡོན་དེ་ནི་གཅིག་པ་རེད་དེ། དེ་གཅིག་པ་རེད། སེམས་ཀྱི་ཕན་ཡོན་དེ། སེམས་ཅན་དེ་ལ་བརྟེན་རང་གི་འདྲ་བ་ཟེར་ཏེ། རང་གི་མ་ག་དང་རང་གི་གཅིག་གིས་འོ་འདྲ་བ་ཟེར་ཏེ། འཇིག་རྟེན་ཀུན་གྱི་བདེ། འཁོར་བའི་བདེ་བ་ཐམས་ཅད་ཟེར་བྱུང་ལ། རང་གི་མྱོང་ཡང་འཁོར་བའི་བདེ་བ་ཐམས་ཅད། བདེ་བ་མྱོང་ཚར་དང་ད་ལྟ་མང་པོ་དེ་ལྟར་བྱུང་། དེ་ལྟར་འཁོར་བའི་བདེ་བ་ཐམས་ཅད། དེ་ལས་རྒྱལ་བའི་དབང་པོ་གྱུར་པ་ཐེ་ཚོམ་མེད། དེ་ད་དེ་ལས་ད་དེ་ལ་བརྟེན་ནས་རང་སངས་རྒྱས་གོ་འཕང་ཐོབ། ད་ལྟ་རང་གི་དགྲ་བོ་ཅི་ཙི་བྱོས་ར། འོ་དེ་ལ་བརྟེན་ནས་ད་རང་སངས་རྒྱས་གོ་འཕང་ཐོབ། དེ་ལ་བརྟེན་ནས་རང་སངས་རྒྱས་གོ་འཕང་ཐོབ། དེ་ལས་རྒྱལ་བའི་དབང་པོ་གྱུར་པ་ཐེ་ཚོམ་མེད། ད་དེ་གང་ཟག་དེ་ལས་དེ་ལ་བརྟེན་ནས་རང་སངས་རྒྱས་གོ་འཕང་ཐོབ་པ་ཐེ་ཚོམ་ཡང་མ་རེད། དེ་ལས་རྒྱལ་བའི་དབང་པོ་གྱུར་པ་ཐེ་ཚོམ་མེད། དེ་ལས་དུས་གསུམ་སངས་རྒྱས་རབ་ཏུ་བྱུང་། དེ་ལས་རྒྱལ་བས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་། དེ་ལས་འཇིག་རྟེན་ཀུན་གྱི་བདེ་བ་འབྱུང་། དེ་ལས་རྒྱལ་བའི་དབང་པོར་གྱུར་པ་ཐེ་ཚོམ་མེད། དེ་ལ་བརྟེན་རང་སངས་རྒྱས་པ་ཐེ་ཚོམ་མེད། དེ་ལ་མ་ལྟོས་པ། དེ་བཀའ་དྲིན་ལ་མ་ལྟོས་པ། དེའི་བཀའ་དྲིན་ལ་དེ་སྒྲིབ་པ་དང་བཅས་སྡུག་བསྔལ་གྱི་རང་བཞིན་འོ་དེ། འོ་དེ་ལ་མ་ལྟོས་པ། རང་སངས་རྒྱས་ཀྱི་རྣམ་ལ་སེམས་ཐག་རེད། རང་སངས་རྒྱས་ཀྱི་རྣམ་ལ་དེ་ལ་མ་ལྟོས་པ། དེ་ལྟར་རང་སངས་རྒྱས་གང་ཐོབ། དཔེ་མི་སྲིད་པ་ད། དེ་ལ་བརྟེན་ནས་རང་འཁོར་བའི་སྡུག་བསྔལ་ལས་གྲོལ་བ་རེད། ངན་སོང་སྡུག་བསྔལ་གྲོལ། འཁོར་བའི་སྡུག་བསྔལ་གྲོལ། འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་རེད། དམྱལ་བ་ཡི་དྭགས་དུད་འགྲོ་མི་ལ་སྡུག་བསྔལ་དཔག་ཏུ་མེད་པའི་སྡུག་བསྔལ་རྒྱ་མཚོ་ཆེན་པོ། སྡུག་བསྔལ་ཡི་རྒྱ་མཚོ་ཆེན་པོ། བསམ་བརྗོད་ལས་འདས་པ་ད་སྡུག་བསྔལ་རྒྱ་མཚོ་རྒྱ་མཚོ་ནང་བསམ་བརྗོད་ལས་འདས་པ་ད་རེད་རོ། དེ་ད་ཐམས་ཅད་དེར་བརྟེན་ནས་རང་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་གྲོལ་ཐུབ། དེ་རེད། ནི་སངས་རྒྱས་ཀྱི་གོ་འཕང་དང་ཀུན་རྫོབ་ཀྱི་ཡོན་ཏན་སྣ་ཁ་ཐོབ་པ་དངོས་གནས་དྲང་གནས་བསམ་བརྗོད་ལས་འདས་པ། འོ་དེ་དེར་བརྟེན་ཐུག་པར་ཟེར་ར། ད་བྱས་ཙང་དཔེ་ཞིབ་ཅིག་ལུང་དེ་ལ་ལུང་ད་ག་ལ་སྦྱར་ན་རྩ་ཆེན་པོ་ཞུ་ད། བྱས་ཙང་དེ། འདི་ཁ་ཚ་སྐྱབས་རྗེ་ཁྲི་རིན་པོ་ཆེ་གིས་འདི་གསུངས་པ་རེད། འདི་ཕན་པའི་ཧྲ་རེད། འདི་ངས་འདི་ ག་ཚོད། ཡེ་སུ་ཟེར། ངས་དཔེ་ཆ་ཀློག་ན་ཡག་མོ་འགྲོ་ཅིང་ཡང་ཅིག་བཤད་པ་ནི་ཡང་ཆར་ཆུར་རེད། སྐྱབས་ཆེན་པོ་ཅིག་གསུངས་འདུག་པ་ཕྱི་ར་ཟེར་པོ་ག་ཚོད་ཕྱི་ར་ཐི་འོ་རེད་ན་ག་ཚོད་སེམས་ཕན་པོ་དེ་ནོ། དེ་གསུངས་འདུག་རང་རེ་རྣམས་ད་ལྟ་སངས་རྒྱས་ཀྱི་སྐུ་ལ་མཆོད་པ་འབུལ། གུས་པར་བྱས། སྡུག་བསྔལ་ཞི་བ་དང་བདེ་བའི་སྨོན་ལམ་འདེབས། ནམ་རྒྱུན་རྟག་པ་དེ་གཅིག་ར། ས་ལམ་རྒྱུད་ལ་སྐྱེ་བའི་གསོལ་འདེབས་བྱེད་ཀྱི་རེད། གསུངས་འདུག་ག་ནམ་རྒྱུན་ང་ཚོས་དེ་གཅིག་ར། དངོས་གནས་བྱས་ན། ད་དངོས་གནས་བྱས་ན། སྡུག་བསྔལ་ཞི་བ་དང་། བདེ་བ་གང་ལས་འབྱུང་བ་དང་། སྡུག་བསྔལ་ཞི་བ་དང་བདེ་བ་གང་ལས་འབྱུང་བ་དང་། ད་ཐེག་པ་ཆེན་པོའི་ས་ལམ་འབྲས་བུ་དང་བཅས་པ། ཐེག་པ་ཆེན་པོའི་ས་ལམ་འབྲས་བུ་དང་བཅས་པ་གང་ལས་འབྱུང་བའི་རྒྱུ་སེམས་ཅན་ཡལ་བར་དོར་ས། ཁྱད་དུ་གསོད་པ་དེ་ཤིན་ཏུ་ནོར་བར་མཐོང་ནས་ས། ནི་ཀུན་ལ་བཀའ་དྲིན་ཆེ་བ་དགོས། འོ་དེ་གསུངས་ད་ཆ་ཚང་འདི། ད་རྟག་པ་ད་ལྟ་རྟག་པར་སངས་རྒྱས་སྐུ་གཟུགས་པོ་ཆེ་བོ་དཔེ་ད་རྩ་ཆེན་པོ་རེད་པ། ང་ནི་རེད་ཡིན་རེད་པ། ཨ་ནི་ཅི་ལ་མཆོད་པ་ཕུལ་དཔེ་དེ་རྩ་ཆེན་པོ་འདུག་མཆོད་པ་ཕུལ་གུས་པ་དེ་ལ་དཔེ་ཕྱག་མཆོད་པ་ཕུལ་ག་ཚོད་རེད། གུས་པ་བྱས་ནས་དུ་བ་ད་སྨོན་ལམ་ཞུ་རྒྱག་རུ་ད་རང་སྐྱིད་པོ་ཡོང་ཟེར་ག་ད་རང་སྐྱིད་པོ་ཡོང་ད་སེམས་ཅན་ག་ད་རང་སྐྱིད་པོ་ཡོང་ད་སྡུག་བསྔལ་ཞི་བ་དེ་སྨོན་ལམ་ད་དེ་རེད་པ། མི་ཆོས་བྱེད་མཁན་ན་བསམ་རྒྱུ་རྒྱུ་སུམ་ཅུ་གཅིག་ཡིན་ན་དངོས་གནས་དྲང་གནས་བྱས་པ་ཡིན་ན། དེ་གི་དེ་ཡོངས་རྫོགས་དངོས་གནས་དྲང་གནས་སྡུག་བསྔལ་ཞི་བ་དང་བདེ་བ་གང་ལས་བྱུང་བ་དང་། རང་གི་འདོད་རྒྱུ་ཐོབ་ཡག་གི་འདོད་རྒྱུའི་བདེ་བ་འགྲོ་བ་དེ། འོ་དེ་ཡོངས་རྫོགས་དངོས་གནས་དྲང་གནས་དེ་སེམས་ཅན་རེད་དོ། དེ་བཞིན་སྔ་མ་ཞུ་བ་ནི་སངས་རྒྱས་ཆོས་དགེ་འདུན། འོ། དངོས་གནས་ཡོངས་རྫོགས་དེ་སེམས་ཅན་དེ་རེད་དོ། རང་གི་འགྲོ་བ་དེ། དེ་བ། བྱས་ཙང་ནི་སྡུག་བསྔལ་ཞི་བ་དང་བདེ་བ་གང་ལས་བྱུང་བ། ད་ཐམས་ཅད་ལ་རང་གི་འདོད་ཡ་དང་སྨོན་ལམ་གྱི་ཐམས་ཅད་ཡོང་ས་དེ་སེམས་ཅན་དེ་རེད་བ། དངོས་གནས་བྱས་ཚེ་ཐུག་ན་མ་ཐུག་ན་སེམས་ཅན་དེ་རེད་བ། དེ་སྒྲིབ་པ་སྡུག་བསྔལ་སྒྲིབ་པ་དང་བཅས་པ་སྡུག་བསྔལ་སྣང་བའི་བདེ་བ་དེ་རང་གི་དགྲ་བོ་ཟེར་འོ་དེ་རེད་བ། ཐམས་ཅད་ཡོངས་སུ་རང་གི་དོན་དུ་སྒྲུབ་ཟེར། རང་གི་བདེ་སྐྱིད་ཐམས་ཅད་ག་ཚོད་ཡོང་ས་དེ་རེད་བ། གཙོ་བོ་རྡོག་རྡོག་རེད་ཟེར་བ་མ་གཏུགས་ན། བྱས་ཙང་། ཨོ་དེ་ད་སྐྱབས་རྗེ་རིན་པོ་ཆེ་གསུངས་རེད། ཨོ་དེའི་སེམས་ཅན་དེ་རིངས་པར་ཡལ་དང་། སེམས་ཅན་པ་སེམས་ཅན་པ་ག་ཚོད་རེད། སྐུ་ལ་གུས་ཞབས་མེད་ཅེས་ཐུབ་པས་ག་ཚོད་ཡལ་བར་དོར། གུས་ཞབས་མེད་ཅེས་ག་ཚོད་རེད། འདི་རྩ་ཆེན་པོའི་ཧ་མ་གོ། ཡལ་བར་དོར། ཨོ་དེ་དེ་འདྲ་བྱས་པ་ཡིན་ན་དཔེ་ཞེ་པོ་ནོར་རེད། ཁྱད་དུ་གསོད་པ་དེ་ཤིན་ཏུ་ནོར་མཐོང་ནས་ནི་སེམས་ཅན་ཀུན་ལ་བཀའ་དྲིན་ཆེ་བ་བསྒོམས། ཨོ་དེ་ཟེར་ཟེར་བྱས་ཙང་། ད་ངས་ཟེར་གྱི་ཡོད་རེད། ད་འཛམ་བུ་གླིང་ལ་དཔེར་ན་ང་ཚོ་ཁ་ཆེ་ཟུར་ར་ཁོང་ཚོ་ཕྱག་འཚལ་ད་དཀོན་མཆོག་པ་ཤུགས་མང་འགྲོ་ད་ཆུ་ཚོད་6་པ་ལ་ག་རེ་གནམ་གྲུ་དེ་སྲིང་ཡིན་ན་ག་བ་ཡིན་ན་དེ་ལ་མ་ཕྱག་འཚལ། ག་བ་ལ་ཡིན་ན་དེ་ལ་ཕྱག་འཚལ་ཚོད་ག་རེ་སྔ་དྲོ་ཅིག་དགོང་དག་ཅིག་ག་ན་ཅིག་12་མི་འགྲོ་ག་ན་ཅིག་དེ་ཅིག་ལ་ཤུགས་དེ་ལ་ད་བྱས་ཙང་ངས་ཟེར་གྱི་ཡོད་རེད་ད། ད་དེ་ཁ་ཆེ་དཔེ་བཞག་ད་གཞན་དག་ག་ཚོད་རེད། ཡེ་ཤུ་ཡིན་ནའི་གཞན་དག་ག་རེ་ད་ཤུགས་རྩ་ཆེ་བ་དེ་ཤུགས་རྩ་ཆེ་བ་ད་ དངོས་གནས་བྱས་ན་བདེ་སྐྱིད་ཐམས་ཅད་ཡོང་ས། རང་གི་འདོད་དོན་བདེ་སྐྱིད་ཐམས་ཅད་ཡོང་ས། དངོས་གནས་བྱས་ན་སེམས་ཅན་དེ་དཔེ་དེ་མགོ་སྐོར་བཏང་དེ་བསད་བརྡུང་དཔེ་ག་རེ་བྱེད་དགོས་པས། ག་རེ་བས་གནོད་ལན་ག་རེ་བྱེད་དགོས་སྐྱེལ་བྱས། གནོད་པ་སྐྱེལ་བྱས་ད་བསད་བརྡུང་པ་ག་རེ་ཟེར་བཅོམ་ག་ཚོད་ག་རེ་བྱེད་དགོས་ཟེར། འོ་རེད། སོ་སོ་ག་ཚོད་བྱས་ཚོད་བྱས། འོ་དེ་ད་དཀོན་མཆོག་སྤེ་ཞིག་བྱེད་ཤིང་། ཤི་ས་ད་ཞི་མཐར་སྦྱར་ན་ཐུག་ས་རེད། ད་དེ་གྱོན་ནས་ག་ཚོད་རེད། དེ་ཅི་རེད་ད་ག་ཚོད་རེད། བྱས་ཙང་དེ་ས་ཡ་མ་ཚང་བ་ཚོད་ཡ་མ་ཚང་བ་ཚོད་ག་ཚོད་རེད། ཡ་མ་ཚང་བ་ཚོད་ག་ཚོད་རེད། འདི་ཁྱད་མཚར་པོ་ཞིག་རེད་ད། བྱས་ཙང་ཕ་གིའི་བདེ་སྐྱིད་ཐམས་ཅད་ཡོང་ས་དེ་སེམས་ཅན་དེ། འོ་དེ་ཕར་ཁྱོན་ནས་དེ་གི་དེ་ལ་ཁ་སོ་ཁྱོན་ནས་ཁྱོད་ཀྱི་དོ་སྣང་མེད་བྱས། དཀོན་མཆོག་དང་དཀོན་མཆོག་དཀོན་མཆོག་ད་དེ་བྱས་ན་སྤྱིར་བཏང་ནས་དཀོན་མཆོག་ཡོད་ནའི་འདྲ། དཀོན་མཆོག་ག་ཚོད་ཡོད་པ་ཡིན་ནའི་ག་ཚོད་དཀོན་མཆོག་ད་དཀོན་མཆོག་དཀོན་མཆོག་ཟེར་ཡ་དེ་ཅིག་ཅིག་ག་ཚོད་དེ་ཡོད་པ་ཡིན་ནའི། སེམས་ཅན་ལ་སྡུག་པོ་བཏང་ན་དེ་ལེགས་འགྲིག་མི་འགྱུར་བ། རང་ལེགས་འགྲིག་སེམས་ཅན་ལ་སྡུག་པོ་བཏང་ན། ཕར་སྡུག་པོ་བཏང་ན་དེ་ལེགས་འགྲིག་རང་ལ་སྡུག་བསྔལ་ཡོང་གི་རེད་བ། བྱས་ཙང་། སོང་ཙང་ག་ཚོད་རེད། དེ་ག་ཚོད། བྱས་ཙང་། ག་ཚོད། དཀོན་མཆོག་ག་ཚོད་ཡོད་པ་ཡིན་ནའི། ཅིག་ཡོད་པ་ཡིན་ནའི། དེ་སྐྱབས་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་ན། སོ་སོའི་ཕར་སེམས་ཅན་སྡུག་པོ་བཏང་རེད་བ། དེ་ལས་དེ་རང་སྨིན་གྱི་རེད་བ། རྒྱུ་དཀའ་ངལ་སྡུག་བསྔལ་འདི་བྱས་ཙང་། བྱས་ཙང་། སོང་ཙང་དཀོན་མཆོག་ཟེར། དཀོན་མཆོག་སྐྱབས་ཀྱི་ཁ་པ་འདུག་བ། ད་དེ་མེད་ན། དེ་མེད་ན། རེད། དེ་མེད་ན། དེ་མེད་ན། ད་ག་ཚོད་གཅིག་པ་རེད། ག་ཚོད་རེད། ང་རང་ཚོ་ནང་པ་སངས་རྒྱས་པ་དེ་ག་ཚོད་ལས་འབྲས་ལ་སྦྱར་བ་ཡིན་ན་གཅིག་པ་རེད། ད་སངས་རྒྱས་གྲངས་ལས་འདས་པ་ཡོད་རེད། བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད། ད་ནི་ང་ཚོ་ད་ལྟ་བར་དུ་སྡུག་བསྔལ་མྱངས་ག་རེ། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ང་ཚོ་སྡུག་བསྔལ་མྱངས་པ་ག་རེ། སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད། དཔེར་ན་ང་རང་ནང་པ་སངས་རྒྱས་པ་ཆ་བཞག་པ་ན་སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད། ང་ཚོ་སྐྱེ་བ་ཐོག་མ་མེད་པ་སྡུག་བསྔལ་མྱངས་ག་རེ། ཁྱེད་རང་ད་ལྟ་རང་ཉིད་རང་ཉིད་ཡོད་ཙང་སྐྱེ་བ་ཐོག་མ་མེད་པ་ད་བར་སྡུག་བསྔལ་མྱངས་པ་ག་རེ། དེ་སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད་པ། གང་ཡིན་ཁོ་མ་སྐྱོབ་ག་རེ། སྐྱབས་མ་ཐུབ་ག་རེ། ཨ་ནི་ཁོ་ཚོས་ཁྱེད་རང་སྤངས་པ་རེད། ཁོ་ཚོས་རང་སྤངས་པར་བཞག་པ་རེད། ཨ་ནི་ཁོ་ཚོས་སུ་སྐྱབས་པ་རེད། ཨོ་དེ་རེད་པ་དེ། བྱས་ཙང་། བྱས་ཙང་། ཁོ་ཚོས་རང་སྤངས་བཞག་པ་རེད། ཁོ་ཚོས་རང་བཙལ་བ་ཡོད་མ་རེད་པས། ཨོ་དེ་ལ་དེ་ག་ཅིག་ཡིན་པ། ཨོ་བྱས་ཙང་རང་བཙལ་བ་ཡོད་མ་རེད་པས། ཁྱེད་རང་བཙལ་བ་ཡོད་མ་རེད་པས། ཨ་ནི་ཁོ་ཚོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད་རེད། ཨ་ནི། ག་རེ། བྱས་ཙང་ཡང་ན་བཙལ་བ་མེད་པ་རེད། ཁྱེད་རང་བཙལ་བ་མེད་རེད། ཡང་ན་ཁོ་ཚོ་ནུས་པ་ཕུན་སུམ་ཚོགས་མེད་རེད། ཡང་ན་ཁོ་ཚོ་ལ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མེད་རེད། དེ་སྐྱོན་ཆགས་རེད། བྱས་ཙང་། བྱས་ཙང་དེ། བྱས་ཙང་རང་ངོས་ནས་འབད་བརྩོན་བྱེད་དགོས་ད། རང་ངོས་ནས་འབད་བརྩོན་བྱས་ཏེ་སེམས་ཅན་ལ་ག་ས་བདེ་སྐྱིད་ཐམས་ཅད་ཡོང་སའི། བདེ་སྐྱིད་ཐམས་ཅད་ཡོང་སའི་སེམས་ཅན་དེར་ཕར་གནོད་མ་བྱེད་ཕན་ཐོགས་པ། ཕར་གནོད་མ་བྱེད་ཕན་ཐོགས་པ་ན་རང་ལ་སྡུག་བསྔལ་མེད་པར་བདེ་སྐྱིད་ཡོང་བ་རེད། ཨོ། ད་ནི་འཁོར་བའི་ནང་གི་བདེ་སྐྱིད། ཨོ། ད་ནང་བཞིན་གྱི་ནི་ཐར་པའི། འཁོར་བ་འབྲས་བུ་ཐར་པའི་གོ་འཕང་རྣམ་པ་ཐམས་ཅད་པ། ཨོ། ངོ་ད་བྱས་ཙང་། ཨོ་བྱས་ཙང་ད་རང་གིས་འབད་བརྩོན་བྱེད་དགོས་ད། དེ་རང་གིས་འབད་བརྩོན་བྱེད་པ་རང་ལ་རག་ལས་འདུག་ཨ། སངས་རྒྱས་ཀྱི་མཛད་པ་དང་། སངས་རྒྱས་ཀྱི་མཛད་པ་དང་སེམས་ཅན་གྱི་ལས་ཀྱི་ནུས་པ་མཉམ་པ་ཡིན་སོ། སངས་རྒྱས་ཀྱི་མཛད་པ་དང་སེམས་ཅན་རིང་དུ་བྱས་ཙང་། བྱས་ཙང་རང་གིས་དེ་རང་གིས་མ་བྱས་པ། སངས་རྒྱས་ཀྱི་ངོས་ནས་ག་ཚོད་རེད། སངས་རྒྱས་ཀྱི་ངོས་ནས་དཔེར་ན་སྟོན་པ་ཤཱཀྱ་ཐུབ་པའི་ངོས་ནས་དཀའ་སྤྱད་དཀའ་བ་གྲངས་མེད་བསྡད་ཚར་ཏེ་ལམ་ལ་བསླབ་བྱས། ག་ཚོད་རེད། དཀའ་སྤྱད་གྲངས་མེད་གསུམ་དུ་ཚོགས་གཉིས་ཚོགས་བསགས་སྒྲིབ་པ་སྦྱང་བ་ཐུགས་བརྩེ། ནི་གཞི་ཚོགས་གསུམ་ཚོགས་བསགས་ནི་གཟུགས་སྐུ་དང་ཆོས་སྐུ་ཐོབ་ཐུགས་བརྩེ། དཀའ་བ་གྲངས་མེད་བསྡད་པ་རེད། ཚར་བ་རེད། ད་ཕྱག་ལས། ཕྱག་ལས་ཚར་བ་རེད། ད་མ་བྱུང་བ་དེ་སོ་སོའི་མ་བྱུང་བ་མ་སོ་སོ་མ་བྱུང་བ་དེ་སོ་སོའི་རེད། མ་བྱུང་བ་དེ་སོ་སོའི་སྐྱོན་རེད་མ་གཏོགས་སངས་རྒྱས་སྐྱོན་མ་རེད། སངས་རྒྱས་ལམ་བསྟན་ཚར་རེད། འཛམ་བུ་གླིང་ལ་ད་ལྟ་བཀའ་འགྱུར་བསྟན་འགྱུར་ད་ལྟ་ཨོ་ད་ལྟ་བཀའ་འགྱུར་དེ་ནང་བཞིན་གྱི་དེ་གི་བསྟན་འགྱུར་དེའི་འགྲེལ་པ་ནི་པཎ་གྲུབ་ཏུ་མཛད་པ་གང་མིན་ཚེ་ཀུན་པོ་ཀླུ་ལ་སོགས་པ་དང་སངས་རྒྱས་ཨོ་ཚོ་ཡོད་རེད། མཛད་པ་དེ་ཨོ་དེ་དེ། ཨོ་དེ་དེ་པོ་ཕྱག་ལས་གནང་ཚར་ད་དེ། འོ་ན་ཨོ་སེམས་ཅན་གཅིག་ཀྱང་མ་ལུས་པའི་ཆེད་དུ་ནི་ག་ཚོད་རེད། ངེད་ཚོ་གོ་གོའི་དོན་འཕྲོ་ནས་ཡང་རྫོགས་པའི་སངས་རྒྱས་ཁོང་རེ་སངས་རྒྱས་ཚར། ཁོ་རང་ཚོ་ངོས་གནང་བ་ཚར་ཚར་རེད། དེ་ཚོ་སོ་སོའི་ངོས་ནས་སོ་སོའི་ངོས་ནས་མ་བྱུང་བ་དེ་དེ་དེ་ག་ཚོད་རེད། དེ་རེད་ག་ཚོད། བྱས་ཙང་དེ་ག་ཚོད། ངེད་ཀྱི་འབྲོག་གོ་དེ་ནི་ག་ཚོད་རེད། ག་ཚོད་ཇོ་བོ་རྗེ་གིས་མཛད་པའི་ད་ལྟ། ཇོ་བོ་རྗེས་མཛད་པའི་ད་ལྟ་བཀའ་གདམས་ག་ཚོད་རེད། བསླབ་བྱའི་སྙིང་པོ་ཅིག་ཡོད་རེད། སྙིང་ནོར། ཨོ་དེའི་ནས་ཚིག་ཅིག་སྒྲོག་གི་དེ་ན་དགོས་རེད། དེ། འདི་རེད། བཀའ་གདམས་གླེགས་བམ་སྙིང་པོ་མན་ངག་བདུད་རྩི་བུམ་བཟང་ཟེར། ཇོ་བོ་རྗེ་ཟེར། རང་གི་ངོས་ནས་སྐྱབས་སུ་མ་སོང་ན་ཟེར། དེ་ཤེས་པ་བྱ། རང་གི་ངོས་ནས་སྐྱབས་སུ་མ་སོང་ན། རྒྱལ་བ་སྲས་བཅས་ཀུན་གྱི་མཐུ་བསྡོམས་ཀྱང་། རྒྱལ་བ་སྲས་བཅས་ཤཱཀྱ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ནུས་པ་མཐུ་བསྡོམས་ན་ཡང་། བདག་ཉིད་ངན་སོང་གཡང་ལས་སྐྱོབ་མི་ནུས། ཆོས་ཀྱི་རྒྱལ་བ་སྲས་བཅས་པ་ཐམས་ཅད་ཀྱི་ནུས་པ་མཐུ་བསྡོམས་ན་ཡང་། བདག་ཉིད་ངན་སོང་རང་ཉིད་ངན་སོང་ལས་ངན་སོང་གཡང་ལས་སྐྱོབ་ཐུབ་མ་རེད། རང་ངོས་ནས་ཕར་སྐྱབས་རང་ངོས་ནས་ཡར་རང་ངོས་ནས་ཕར་ཡར་སྐྱབས་སུ་མ་སོང་ན་སངས་རྒྱས་རེད། སངས་རྒྱས་སྐྱབས་སུ་སྐྱབས་སངས་རྒྱས་རྗེས་སུ་མ་འབྲངས་ན། ཨོ་དེ་རེད། རྒྱལ་བ་སྲས་བཅས་ཀུན་གྱི་མཐུ་བསྡོམས་ཀྱང་། བདག་ཉིད་ངན་སོང་གཡང་ལས་སྐྱོབ་མི་ནུས། ཨོ་དེ་དེ་ཤེས་ཀྱི་འདུག་བ། དེ་ལན་རྒྱག་གི་འདུག་བ། ད་དེ་ངས་སྔོན་བཤད་དེ། ད་སངས་རྒྱས་བྱང་ཆུབ་སེམས་དཔའ་གྲངས་འདས་པ་ཚོས། རང་ཉིད་སྐྱེ་བ་ཐོག་མ་མེད་པའི་ཚེ་བར་དུ་འཁོར་བའི་སྡུག་བསྔལ་ནི་ག་རེ། བདག་གཞན་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་སངས་རྒྱས་གྲངས་ལས་འདས་པ་སེམས་ཅན་གྲངས་ལས་འདས་པ། སངས་རྒྱས་བདག་གཞན་སྟོན་པ་ཤཱཀྱ་ཐུབ་པ་ལ་འོ་ད་གྲངས་ལས་འདས་པ་སངས་རྒྱས་ཚར་བ། བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཡོད་རེད་བ་ནི། བྱས་ཙང་བདག་ཉིད་ཡང་བདག་ཉིད་ངན་སོང་གཡང་ལས་སྐྱོབ་མི་ནུས། དེས་ན་རང་གིས་རང་ཉིད་བསླུ་མི་བྱ། དེས་ན་རང་གིས་རང་ཉིད་བསླུ་མི་བྱ། རང་གིས་རང་ཉིད་བསླུ་རྒྱུ་མ་རེད། འཁོར་བའི་གནས་འདིར་བདེ་སྡུག་ཅི་མཆིས་པ། འཁོར་བའི་གནས་འདི་ལ་བདེ་སྡུག་ག་ཚོད་ཡིན། བདེ་བ་སྡུག་བསྔལ་བདེ་སྡུག་ཅི་མཆིས་པ། ཐམས་ཅད་རང་ལས། རང་གི་ལས་ལས་ཡིན་པ་རེད། ཐམས་ཅད་རང་གི་ལས་ལས་འབྱུང་བས་ན། དུས་སྐབས་ཀུན་ཏུ་རང་གི་སྒོ་གསུམ་ལ། བཏང་ནས་སྡིག་སྤོང་དགེ་སྒྲུབ། བཏང་ནས་སྡིག་སྤོང་དགེ་སྒྲུབ་འབད་པར་བྱ། བཏང་ནས་སྡིག་སྤོང་དགེ་སྒྲུབ་ལ་འབད་བྱ། བཏང་ནས་སྡིག་སྤོང་དགེ་སྒྲུབ་འབད་པར་བྱ་ཟེར་དེ་ཡིན་གྱི་རེད། ཨོ་དེ་དཔེ་དེ་ཡག་པོ་འདུག་ ཚིག་དཔེ་ཡག་པོ་ཟེར་བ་ཞིག་ད། ད་ཧ་གོ་འདུག་རང་ངོས་ནས་བྱེད་དགོས་པ་དེ། རང་རང་ངོས་ནས་འབད་བརྩོན་བྱེད་དགོས་འདུག་རང་གི་ངོས་ནས་སྐྱབས་སུ་མ་སོང་ན། རྒྱལ་བ་སྲས་བཅས་ཀུན་གྱིས་ཐུགས་བསྡམས་ཀྱང་། བདག་ཉིད་ངན་སོང་གཡང་ལས་སྐྱོབ་མི་ནུས། དེས་ན་རང་གིས་རང་ཉིད་བསླུ་མི་བྱ། འཁོར་བའི་གནས་འདི་བདེ་སྡུག་ཅི་མཆིས་པ། ཐམས་ཅད་རང་གི་ལས་ལས་བྱུང་བས་ན། དུས་སྐབས་ཀུན་ཏུ་རང་གི་སྒོ་གསུམ་ལ། བརྟགས་ནས་སྡིག་སྤོང་དགེ་སྒྲུབ་ལ་འབད་བྱ། བྱས་ཙང་། དེ་ནས་ཙང་དུས་ཐམས་ཅད་རང་གི་དྲན་ཤེས་བསྟེན་ཅིང་རང་གི་སྒོ་གསུམ་ལ་བརྟགས་ནས། ཁྱིམ་པ་ཡིན་ནའི་འདྲ་ཆགས། གྲྭ་པ་ཡིན་ན་ཨ་ནེ་ཡིན་ན་ད་ཚང་མ། སྡིག་པ་སྤོང་དགེ་བ་སྒྲུབ། ཚོད་རྟག་ཏུ་སྡིག་སྤོང་དགེ་སྒྲུབ་ལ་འབད་བྱ། འབད་བརྩོན་བྱེད་དགོས་འདུག་ཨོ་བྱས་ཙང་རང་ངོས་ནས་ཨོ་དེ་ག་ཚོད་ཨོ་ཚང་མ་དཀོན་མཆོག་བྱེད་ཀྱི་རེད། ཨོ་ཚང་མ་དཀོན་མཆོག་བྱེད་ཀྱི་རེད། ང་རང་ག་རང་ག་ག་བྱེད་མ་དགོས། རང་ག་ག་བྱེད་མ་བྱེད། ཚང་མ་དཀོན་མཆོག་བྱེད་ཀྱི་རེད་ཟེར་བ་ཙང་ཨོ་དེ་འགྲིག་གི་མ་རེད། བྱས་ཙང་ངས་དེ་ཨོ་དེ་འདུག་དེ། བྱས་ཙང་ཨོ་དེ་དཔེ་གལ་ཆེན་པོ་རེད་བ། བྱས་ཙང་བྱས་ཙང་ག་ཚོད། བྱས་ཙང་ད་མདོར་ན་སེམས་ཅན་གཅིག་ཀྱང་མ་ལུས་པ་རེད། ད་དེ་ད་བཀའ་དྲིན་ཆེན་པོ་རང་གི་འདྲ་བ་ཟེར་དེ་བཀའ་དྲིན་ཆེན་པོ་ཞུ། དེ་མོ་དེ་ངས་ཞུས་ཚར་སོང་ང་། ཨ་ཌི་ཡ་ད་བསམ་བློ་ཞུས་ཚར་སོང་ང་། ཨོ་དེ་འདྲ་སེམས་ཅན་གཅིག་ཀྱང་མ་ལུས། དམྱལ་བ་གཅིག་ཀྱང་མ་ལུས། ཡི་དྭགས་གཅིག་ཀྱང་མ་ལུས། དུད་འགྲོ་གཅིག་ཀྱང་མ་ལུས། མི་གཅིག་ཀྱང་མ་ལུས། ལྷ་གཅིག་ཀྱང་ལྷ་མ་ཡིན་གཅིག་ཀྱང་མ་ལུས། ཨོ་དེ་ནང་བཞིན་དཔེ་རྩ་ཆེན་པོ། ཡོན་ཏན་གྱི་རྩ་ཆེན་པོ་ཚིག་གང་མ་ད་སངས་རྒྱས་ཚིག་གང་མ་ད་བཀའ་དྲིན་ངོས་ནས་རྩ་ཆེན་པོ་དཔེ་རྩ་ཆེན་པོ་རྩ་ཆེན་པོ་བཀའ་དྲིན་ངོས་ནས་རྩ་ཆེན་པོ། བྱས་ཙང་དེ་ལ་བཀའ་དྲིན་ངོས་ནས་རྩ་ཆེན་པོ། བྱས་ཙང་ངས་ཞུ་དགོས་རེད། བྱས་ཙང་བཀའ་དྲིན་ངོས་ནས་དཔེ་ཤིན་ཏུ་རྩ་ཆེན་པོ། ཨ་ནི་ག་ཚོད་རེད། ཨ་ནི་རེད། དེ་ནི་ཡིན་གྱི་ར་སྐོར་དེ། Kindest དེ་ནི་ག་ཚོད་རེད། Most precious དེ་རྩ་ཆེན་པོ་དང་བཀའ་དྲིན་ཆེན་པོ་བཀའ་དྲིན་ཆེ་ཤོས། བཀའ་དྲིན་ཆེ་ཤོས་དང་རྩ་ཆེ་ཤོས་དང་ནི། ད་ཤིན་ཏུ་དཔེ་གཅེས་པར་འཛིན་གཅེས་པར་འཛིན་ཡ་ཆེ་ཤོས་དེ་most dear ཤིན་ཏུ་དཔེ་སོ་སོ་བློས་དཔེ་གཅེས་པར་དཔེ་གཅེས་ཤོས་འཛིན་གཅེས་ཤོས་སོ་སོ་བློས་དཔེ་གཅེས་ཤོས་འཛིན་བློ་ཆགས་པ་རེད། སེམས་ཅན་གཅིག་ཀྱང་མ་ལུས་པ་གཅེས་ཤོས། དེ་རང་གི་ཕ་མ་དང་ཨ་མ་དང་སྤུན་ཀྱག་དང་གཅིག་ཞེ་པོ་ཅིག་རེད། དེ་ཅི་མ་ད་སེམས་ཅན་ཐམས་ཅད་གཅེས་ཤོས། ཚང་མ་ལ་གཅེས་ཤོས། དུད་འགྲོ་ཡིན་ཅིང་སྡིག་སྲིན་scorpion སྡིག་ག་ཚོད་སྦྲུལ་དང་སྟག་དང་ཚང་མ་ཚང་མ་གཅེས་ཤོས་ཟེར། དེ་ནི་ཡིད་བཞིན་གྱི་ནོར་བུ་དེ་ཡིད་བཞིན་གྱི་ནོར་བུ། ད་ནི་དུད་འགྲོ་ཐམས་ཅད་སངས་རྒྱས་གོ་འཕང་བཏབ་པ་ཅིག་རང་ལ་དཔེ། ངན་སོང་དུ་བདེ་འགྲོ་དང་ནི་འཁོར་བ་ལས་གྲོལ་བའི་དེ་ནི་ཐར་པའི་སྐབས་པ་དེ་ནི་ཐེག་དམན་ཡིན་ལྟར་སངས་རྒྱས་སྐབས་པ། བདེ་སྐྱིད་ཐམས་ཅད་གནས་སྐབས་དེ་བདེ་སྐྱིད་ཐམས་ཅད་ཅིག་ཡིད་བཞིན་གྱི་ནོར་བུ། སེམས་ཅན་གཅིག་ཀྱང་མ་ལུས་པ་ཡི་དམྱལ་བ་གཅིག་ཀྱང་མ་ལུས་ཡིད་བཞིན་ནོར་བུ། དུད་འགྲོ་གཅིག་ཡིད་བཞིན་ནོར་མི་གཅིག་ཀྱང་མ་ལུས་པ་ཡིད་བཞིན་ནོར་ལྷ་གཅིག་ཀྱང་མ་ལུས་པ་ཡིད་བཞིན་ལྷ་མ་ཡིན་གཅིག་ཀྱང་མ་ལུས་ཡིད་བཞིན་ནོར་བུ་འོ་དེ་འོ་དེ་རེད། འོ་དེ་འདྲ་རེད། འོ་དེ། འོ་དེ་རྟག་པར་ཅིག་ངས་ཤེས་ཡག་ལ་དེ་ཚིག་བ་རེད། ཡི་གེ་དང་ཡི་གེ་བྲིས་ནི་ཡིན་ན་ཡིན་དེ་ཅིག་བ་རེད། ཁ་ཡི་ད་གི་སུ་ལ་ཡི་གེ་བྲིས་ནི་དེ་མང་ཆེ་བ་ངས་དེ་ལབ་དགོས་རེད། འོ་དེ་ལབ་དགོས་རྒྱུ་མཚན་དེ་འོ་དེ་རྒྱུ་མཚན་འོ་དེ་རྒྱུ་མཚན་བས་རྒྱ་ཆེན་པོ་ཞིག་རེད། བྱས་གཏིང་ཟབ་པོ་རྒྱ་ཆེན་པོ། འོ་བྱས་ཙང་སུ་རེད། བྱས་ཙང་ག་ཚོད་རེད། བྱས་ཙང་སྤྱོད་འཇུག་ནང་ལ། བྱས་ སངས་རྒྱས་ལ་བརྟེན་ནས་སེམས་སངས་རྒྱས་ལ་བརྟེན་ནས་རང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་གཅིག་པ་རེད། དེ་ག་ནི་སེམས་ཅན་ལ་བརྟེན་ནས་རང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དགོས། སེམས་ཅན་ལ་བརྟེན་ནས་རང་སངས་རྒྱས་གོ་འཕང་ཐོབ། སེམས་སངས་རྒྱས་རྩ་ཆེན་པོ་ཞིག་རེད། འོ་ད་དེ་སེམས་ཅན་དེ་སེམས་ཅན་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ད་གོ་སོང་ཨ། སེམས་ཅན་ལ་བརྟེན་ནས་རང་སངས་རྒྱས་གོ་འཕང་ཐོབ་ཤེས་སོང་ཨ། བྱས་ཙང་རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཕྱིར། སངས་རྒྱས་ལ་གུས་པ་ནང་བཞིན་སངས་རྒྱས་ལ་ཕྱག་ཆེན་པོ་བྱས། སངས་རྒྱས་ལ་གུས་ཕྱག་བྱས་པ་ནང་བཞིན་ང་ཚོ་སེམས་ཅན་ལ་གུས་ཕྱག་བྱེད་དགོས་རེད། གནོད་པ་བྱས་ད་ཕར་བཞག་ཕར་གུས་ཞབས་བྱེད་དགོས་རེད། སངས་རྒྱས་ལ་གུས་ཞབས་ནས་སེམས་ཅན་ལ་གུས་ཞབས་བྱེད་དགོས་རེད། འོ་དེ་རྒྱལ་ལ་གུས་བྱས་དེ་བཞིན་སེམས་ཅན་ལ་མིན་ཅི་ཡི་ཕྱིར། བྱས་ད་དེ་ད་དུང་ང་ཟིན་ཏོག་ཙམ་ཤེས་མཁན་ཡིན་གྱི་སེམས་ཅན་བཀའ་དྲིན་ཆེ་བ་བྱས་ད་ཟབ་ཤོས་དེ་རེད་ད། དོན་དག་རྒྱ་ཆེ་བ་དེ་རེད་ད། དེ་ག་ན་ད་ཤེས་མཁན་འདི་ནི་ཆ་ཚང་ད་ང་ཚོ་སེམས་ཅན་ལ་ཞབས་ཕྱི་བྱ་ན་ང་ཚོ་ད་ན་ཚ་ཕོག་བསྡད་མཁན་དེ་ཚོ་ལ་ཞབས་ཕྱི་ཞུ་ཡ་ཆོག་ར། འོ་ད་དེ་བཀའ་དྲིན་ཚེ་དེ་སྐད་ཆ་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་འཛམ་བུ་གླིང་ལ་ཆོས་ཀྱི་ནི་སྦྱང་མ་མྱོང་ནས་ཆོས་ཀྱི་ཐོས་མ་མྱོང་ནས་ཨེམ་ཆི་དང་ནར་སི་འདི་པས་ལོ་གཅིག་ལ་གུང་སེང་ཁྱོན་ནས་མེད་པ་པས་ལོ་གཅིག་ལ་གུང་སེང་གཏན་ནས་མེད་པས་དེ་ལས་ཀ་བྱས་བྱས་བྱས་རྗེས་མ་ན་ཚ་ཕོག་གྲོངས་འགྲོ་གི་འདུག་ལ། རྗེས་མ་ན་ཚ་ཕོག་ཚར། དེ་ཡང་ལོ་གཅིག་ལ་ན་ཚ་མ་ཕོག་པ་བྱེད་འོ་དེ་མིན། དེ་ཡང་ཁོ་ཚོ་བོད་ཀྱི་ལས་ཀ་བྱེད་དགོས་ད་མི་མེད་མར་ཕེབས་ཀྱི་རེད་བ། དེ་ཆོས་ཀྱི་ཐོས་མ་མྱོང་བ་དེ་འདྲའི་སེམས་པ་བཟང་པོ་གི་འོ་དེ་འདྲ་བྱས་ནས་གྲོངས་འགྲོ་གི་འདུག་བ། དཔེ་ཡག་པོ་ཞེ་པོ་ཅིག་རེད། ཧ་ལས་པ་རེད་བ། བྱས་ཙང་འོ་དེ་བྱས་ཙང་ད་ཨ་ལས་སྤྱི་བཏང་དེ་རེད་དེ། ད་ལྟ་ང་ཚོ་ཉེ་ཆར་འོ་དེ་ན་ཚ་ཕོག་མཁན་དེ་ཚོ་ལ་ཞབས་ཕྱི་ཞུ་ཡ་དེ། ཨོ་བཀའ་དྲིན་ཆེ། ད་ལྟ་ག་ཚོད་རྩ་ཆེན་པོ་ཡིན་མིན་ད་དེ་ཞབས་ཕྱི་ཞུ་ཡ་དེ། འོ་ད་ལྟ་རྒྱུ་མཚན་དེ་ག་རེད་ད། ད་ལྟ་རྒྱུ་མཚན་ཚང་མ་སོང་། འོ་ད་ལྟ་དེ་ག་རེད། ད་དེ་ག་འདྲའི་ད་དེ་ག་འདྲའི་གནད་ཆེན་པོ་ད་ཞབས་ཕྱི་ཞུ་ཡ་དེ། ད་དེ་ལ་ག་ཚོད་སྡུག་བསྔལ་སེལ་ཡ་དང་དཀའ་ངལ་སེལ་ཡ་དང་སེམས་མི་ཅང་ཅི་ད་སེམས་ཅན་སུ་འདྲ་བྱས་ནས། སྤུ་གུ་ཡིན་ན་རྒན་གོག་ཡིན་ན་ག་ཡིན་ན་སེམས་སུ་རང་གིས་ག་རེ་ཞབས་ཕྱི་ཞུ་ཐུབ་ན་ཞུ་དགོས་ད། བྱེད་དགོས་ད། ད་བྱེད་ད། ད་ད་བྱེད་མཁན་བྱེད་ད་ད། སྤྱིར་སྤུ་གུ་ཡིན་ན་རྒན་གོག་ཡིན་ན་ག་ཡིན་སུ་ཡིན་ན་འབུ་སྲིན་ཡིན་ན་རྐང་པ་འོག་ལ་མ་འཛེག་པ་ཕར་ལམ་ཁ་ལ་མི་གཞན་དག་གིས་འཛེག་ཉེན་ཁ་ཡིན་ན་ཁོ་ཕར་ལམ་ཁ་ལ་གཙང་མ་བཟོས་ཤིག་ཁོ་ག་ཚོད་རེད། ལམ་ཁ་ནས་ཕར་རྐང་པ་འོག་ལ་འཛེག་ཉེན་ཁ་ཡིན་ན་ཕར་བཤིག་བྱས་ག་ཚོད་ཕར་ལེན་བྱས་ཕར་བཤིག་བྱས་ག་ཚོད་ཅིག་ག་ཚོད་ཕན་ཐོགས་ག་རེ་བྱེད་དགོས་ནས་འོ་ད་ཕན་ཐོགས་ག་རེ་བྱེད་ཐུབ་ག་བྱེད་ཐུབ་པ་རེད་ག་རེ་བྱེད་ཡོད་ནས་འོ་ད་འབུ་སྲིན་ཡིན་བྱས་ནས་པའི་གྲོག་མ་ཡིན་བྱས་ནས་ག་ཚོད་ད་གྲོག་མ་ལ་སྦྱིན་པ་བཏང་ད་ག་རེ་ནས་ད་དེ་ང་ཚོ་ད་དེ་ཤག་ནང་ལ་དེ། ག་ཚོད་རེད། གྲོག་མ་དང་འབུ་སྲིན་དེ་ན་གནོད་སྐྱོན་ནང་རུ་བྱས་ཏེ། ད་གནོད་སྐྱོན་ནང་ལ་དེ་སྒོ་ལ་གནམ་རྒྱ་མ་ཡོད་རེད། ཁོང་ཚོ་དེ་ནང་འཛུལ་བ་ད་ག་སྡིག་པ་དང་རུ་བ་རེད། གནམ་རྒྱ་མ་ཡོད་ཚོ་ཁོ་སྡེ་བའི་རིང་ད་རེད། དེ་ཡང་འཛུལ་འཛུལ་བ་ལ་པད་མ་ཨུ་ཤི་ནས་པད་མ་དེ་ཀ་བ་སྟོང་ཕྲག་གཅིག་སྡིག་པ་དག་པ་རེད། དེ་ནི་དེ་འདྲའི་ཆུ་ཁུ་དང་འཛུལ་ན་ཨ་ནི་དེ་རང་གི་བསམ་བློ་དང་ད་ཕ་ཆོས་ང་ཚོ་རང་གི་ཚོ་དེ་ཅིག་ན་ཤེས་རབ་ཅིག་དེ་ཐབས་བྱ་འོ་ཐུག་ཅིག་ལག་པ་གཉིས་སྒམ་དེ་དུས་ཅིག་འུ་ཅུ་ཅིག་ཨོ་དེ་ན་ས་ཆ་ནི་སྐོར་ར་ཁྲིད་བྱ་བ་དེ་ད་བྱས་ཙང་དེ་སྐོར་ར་ཁྲིད་བྱས་སངས་རྒྱས་སྐུ་འདྲ་ལ་སྐོར་ར་ཁྲིད་བྱས་ཨོ་ད་ཕྱི་ལོགས་ལ་མི་དེ་ད་སངས་རྒྱས་གཏོང་དགོས་རེད་པ། དེ་ཕྱི་ལོགས་དེ་ངས་ད་མ་གཞི་རྒྱ་བི་རི་བྱས་འདུག་ད་ཨེ་ས་བྱེད་སྒོ་དང་དེ་གཞན་མི་འདྲ་འགྱུར་དེ་ད་བྱས་ཙང་དེ། དེ་ལ་སྐོར་ར་བྱས་པ་ན་ནང་ལོགས་དེ་སངས་རྒྱས་སྐུ་འདྲ་མང་པོ་ཡོད་རེད། འོ་དེ་སྐོར་ར་བྱས་ན་གང་ལྟར་འོ་ད་དེ་ཤུགས་དེ་དཔེ་མི་ཚེ་ཕལ་ཆེན་པོ་འདུག་ད་སྐད་ཆ་དེ་ད་ག་ཚོད་རེད། སྔ་མ་སངས་རྒྱས་འོད་སྲུང་སྐབས་དེའི་གོང་དུ་བ་ག་ཚོད་འབུ་སྲིན་འབུ་ཆུང་ཆུང་ཅིག་འབུ་ཆུང་ཆུང་འདི་འདྲ་ཞིག་འདི་འདྲ་བདུན་ཙམ་ཅིག་ལོ་མ་ཅིག་དེ་ལ་འདུག་སེ་ཆུའི་སྒང་ལ་འདུག་སེ་ལྷགས་པ་ཁྱེར་ཅིག་སྐོར་ར་བདུན་ཐེབས་འདུག་ག་སངས་རྒྱས་འོད་སྲུང་སྐུ་འདྲ་ལ། ཨ་ནི་དེ་བྱས་ནས་དེའི་ཞོར་ལ་མིར་སྐྱེས་ཤག་ཁོང་ཚོ་སྡིག་པ་དག་བྱས་ངན་སོང་སྐྱེས་མ་མིར་སྐྱེས་ཤག་མིར་སྐྱེས་ནས་རིགས་དམན་པ་ཅིག་ལ་སྐྱེས་ཤག་ རིགས་དམན་པར་སྐྱེས་ནས་དེ་ད་རིགས་ལ་ཞེན་པ་ག་ཚོད་ད་ངེས་འབྱུང་སྐྱེས་བྱས་ག་འདྲ་དེ་ཁོ་དེ་ནས་གྲོངས་ནས་ད་ག་འདྲ་དཔེ་མཐོན་པོ་ཅིག་ལ་སྐྱེས་བཞག་ག་ཚོད་མི་དཔེ་ག་འདྲ་ངས་མིང་དེ་དྲན་གྱི་མི་འདུག་དཔེ་རིགས་མཐོན་པོ་ད་ནི་ཞེ་པོ་ཅིག་ལ་སྐྱེས་བཞག་དེ་ནི་སངས་རྒྱས་འོད་སྲུང་མཇལ་ནས་སངས་རྒྱས་འོད་སྲུང་གིས་སངས་རྒྱས་ལུང་བསྟན་བྱས་ཁོང་ཚོ་ལ། ཨོ་དེ་འདྲ་ད་དེ་རྫུ་འཕྲུལ་གནས་པའི་མི་གཅིག་སྐྱེ་བ་ལ་དེའི་ཤུལ་ལ་ནི་སངས་རྒྱས་འོད་སྲུང་མཇལ་ནས་འོ་དེ་སངས་རྒྱས་འོད་སྲུང་ལུང་བསྟན་འདུག་ཨ། དེ་ཡང་དེ་མ་ཡིན་པ་ཡང་ང་གཞན་དག་ཅིག་མཇལ་སོང་། དེ་ངས་མཇལ་བཞག་ཨོ་དེ་དེ་འདྲ་རེད། དེ་འདྲ་དེ་ད་ང་ཚོ་ད་ལྟ་ང་ཚོ་དེ་འདྲའི་སློབ་ཕྲུག་དེ་ཚོ་ལ་དེ་འདྲ་བྱས་བཅུག་པ་དང་ངས་སིང་ག་པུར་ལ་ཕ་གིའི་ཀུ་པར་ད་ག་ཚོད་ལ་ཌོ་ལར་4000མེད་འགྲོ། ཌོ་ལར་སྟོང་ཕྲག་མ་རེད། བསྡོམས་པའི་ཌོ་ལར་4000ཕྱིན་སོང་། ཡིན་ནའི་ཀུ་པར་ད་ག་ཚོད་ཡོད་རེད། དེ་ནང་ལ་སངས་རྒྱས་སྨན་བླ་དང་གནས་བརྟན་16དང་ཉི་མ་ཉི་ཟླ་ཞེས་གསུངས་བཞག་དང་མང་པོ་ཡོད་རེད། བླ་མ་བྱེ་བ། ཨོ་དེ་ནི་དེ་མི་ཚང་རེ་རེ་དང་སློབ་ཕྲུག་རེ་རེ་ནང་ལ་བཞག་རྒྱུ་བྱས་པ་རེད། ཐབ་ཚང་ལ། ད་ཐབ་ཚང་ལ་འབུ་གྲོག་མ་དང་ཅི་ལྟར་ཡིན་ཁོ་ར་ཨ་ནི་ཁོ་ཤོག་གུ་དེ་གཉིས་ནང་བླུགས། ཨ་ནི་དེ་སྐོར་ར་བྱས་རེད་འདུག་ཐབ་ཚང་ནང་ལ་སྐུ་གཟུགས་སྐོར་ར་འདུག་ད་ཐབ་ཚང་གྲོག་མ་དེ་ཡོང་བསྡད་པ་ར། བྱས་ན་ཨོ་དུ་ཅི་ཅི་ཨ་ནི་བྱས་ཙང་དེ་ཨོ་དེ་རེད། སྐོར་ར་གཉིས་སུ་ག་ཚོད་རེད། དཔེ་མི་སྲིད་ཁོ་ཚོ་སྙུན་གཞི་སངས་རྒྱས་གོ་འཕང་དུ་ཕན་གྱི་འདུག་ཨ། དེ་ཞེ་པོ་ཅིག་ཧ་ལས་པ་ཞེ་པོ་ཅིག་བྱས་ཙང་ཨོ་དེ་རིགས་ཕན་ཐོགས་གང་ཐུབ་པ་བྱས་ཏེ། དེ་མི་ལ་ཕན་ཐོགས་མི་ལ་ད་ཧ་ད་བྱེད་པ་དེ་ད་ན་ཚ་ཡོང་ང་ད་ལ་ཞབས་ཕྱི་ཞུ་ཡ་དེ་བ། ཨོ་དེ་ནི་དཔེ་མི་སྲིད་པའི་ཧ་ལས་པ་ད་དེ། ཞུ་ཕྱིར་དོ། ད་ལྟ་འདི་ཚེ་བཞག་ད་ཞུ་ས་དེ་འོ་དེ་བཞག་ཡིན། འོ་ད་དེ་འདྲ་གལ་ཆེན་པོ་ད་འོ་དེ་དེ་འོ་འདས་མ་འོངས་མཐར་ཐུག་གསུམ་དང་རང་གི་འདས་མ་འོངས་མཐར་ཐུག་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད།